ད་འུ་ཆོ་ཁྲིད་བྱེད་ཟིག་ག་ཟིག་ག་ཟིག་བུད་སོང་ཐལ། ད་དེ་མི་འགྲོ་ཐབས་མེད་རེད་ཡ། ད་ང་སློབ་མ་ཆོ་བཏང་ན་ངོ་མ་བཤད་ན་ཁུ་བ་ཁུ་ཟིག་ཡོད་གི། ཁྱེད་ཆོས་དཔེ་ཆ་ལྟ་གི་ནང་ལ་སློབ་སྦྱོང་ཡོད་གི་ནོ་གི་ཕྱོགས་འདི་རུ་ང་ཁུ་ཟིག་ཡོད་གི། ད་བྱུང་ཡ་ན་དེ་སློབ་གསོ་འདི་ཆོ་ད་འཛིན་བདག་གི་ར་གཏོང་གི་ད་ནི་རེད། འདྲ་ང་ཡང་ཆོ་ད་སློབ་ཁྲིད་དགེ་རྒན་རེད། ད་དེ་གཅིག་མ་བཤད་ན་མི་འགྲིག་གི། ད་དེ་ཡང་བཤད་གི་བསྡད་ན་ཧྲ་ནི་རེད་མོ། བཤད་གི་བསྡད་ན་ན་ནིང་ཟིག་གི་ཅིག་བཤད་ཀ་བཤད་གི་བསྡད་ན་འོ་ད་དགེ་རྒན་གི་བཤད་གི་ཟེར་ནས་དེ་ཆེ་ཙིག་ཟིག་མཉམ་འཇོག་ནི་རེད། མི་བཤད་རྒྱུ་བ་བལྟས་ན་བཤད་རྒྱུ་གི་ཧྲ་གི་ཟེར་ནས་ད་དེ་བཤད་འདུག་གི་ཡིན། རེད་ད་ཡང་དགེ་རྒན་གི་ཁུ་ཁོས་ཤིག་མ་བརྩིས་ཟེར་གི། ཡང་ཟླ་བ་གཞོན་ནུ་ལ་གན་གཉིས་ཀ་དོ་ཁུར་བྱེད་ཟེར་གི། དགེ་འདུན་རབ་གསལ་གཉིས་ཀ་དོ་ཁུར་བྱེད་ཟེར་གི་ཟེར་ནོ། དེ་ཟེར་ཉན་ནི་མ་རེད་ཡ། དགེ་འདུན་རབ་གསལ་ལ་ཟླ་བ་གཞོན་ནུ་གཉིས་ཀ་ཁོས་ཤིག་ཡོད་ནི་མ་རེད་ཡ། ཁོས་ཤིག་ཡོད་ནི་མ་རེད། དོ་ཁུར་བྱེད་ཟེར་ནོ་དེ་ཁོས་ཤིག་གི་ད་བར་དེང་སང་ཡིན་ན་དོ་ཁུར་བྱེད་ཟེར་ནོ་དེ་ཁོས་ཤིག་གི་ཁུ་གི་བརྡ་ཆད་གི་ལོག་ད་ས་འོག་གི། ད་དེ་ཆི་ནི་རེད་ཟེར་ན་དོ་ཁུར་དེ་དཔེ་བཏང་ན་ད་དེ་གི་ཧྥན་སི་གི་ལོག་སོང་ནི་ར། དེ་གི་ཧྥན་སི་གི་ལོག་སོང་ནི་ར། ད་དེ་མོ་ཟེར་གོ་གི། ངས་གསལ་བོ་མི་ཤེས་ར། ད་ནང་ཀ་ནོ་ལ་ཁྱོད་དོ་ཁུར་དེ་དཔེ་བཏང་ན་ནང་ཀ་ནོ་ལ་ད་ཁྱོད་དེ་གི་ཁོས་ཧྥན་སི་གི་ལོག་སོང་ནི་ཟེར་གོ། ད་ངས་ད་ཟེར་གི་མེད་ཨ། ངའི་ནང་དོན་འདྲ་མོ། ཟླ་བ་གཞོན་ནུ་ར། ད་རྒྱ་གར་རྩོམ་རིག་དང་འབྲེལ་ཡོད་ཀྱི་བོད་ཀྱི་རྩོམ་རིག་ལ་ཆེས་ཞིབ་འཇུག་འདྲ་ཡང་ན་དེ་སློབ་སྦྱོང་ཡིན་ན། ད་ཟླ་བ་གཞོན་ནུ་ར། འདི་དགེ་འདུན་རབ་གསལ་གཉིས་ཀྱི་དྲ་སྟེང་ན་ཡོང་གི་ད་ནོ་གི་རྩོམ་མ་ཁྱེད་ཅིག་མཉམ་ཞོག་ཟེར་ནོ་ད་དེ་མོ་ཟིག་ཡང་རྒྱ་གར་རྩོམ་རིག་ལ་དེ་མོ་ཆེས་ཆི་ཟེར་གོ་ནི་རེད། ད་དོ་སྣང་ཡེད་གི་མེད་ན་དེ་དོ་ཁུར་ལ་ཡོད་དགོས་ནི་མ་རེད་ཟེར་ནོ། དེ་མཉམ་ཞོག་ད་དེ་དེ་ཟེར་ནོ་དེ་མ་གཏོགས། དེ་གི་ཧྥན་སི་ཞི་དེ་ཟེར་གི་མེད་ཨ། ཧྥན་སི་ཞི་དེ་ཟེར་གི་མེད། དེ་ཆི་ཤེས་ཤོག་ཡ་ད་ནི་ད་ཆེ་ཆོས་ཇོ་གི་ནང་དོན་རེད། ནང་དོན་འདི་ད་ཆི་ག་སྤེལ་ཡོད་གི་ཟེར་ན། ད་གཞུང་གི་འདི་ཆོས་ཇོ་ཚིགས་བཅད་ཆོས་ཇོ་གི་ཚིགས་བཅད་དང་པོ་འདི་དག་འདི་གཞུང་གི་ཆོས་ཇོ་གི་ཚིགས་བཅད་དང་པོ་འདི་རྒྱ་དཔེ་གི་དེང་སང་གི་རྒྱ་དཔེ་གི་མགོ་ན་འདི་མེད་གི་ཟེར་གོ་གི། དེང་སང་གི་པར་གཞི་གི་ནང་ན་ད་ཚིགས་བཅད་དང་པོ་འདི་དག་འདི་མེད་གི་ཟེར་གོ་གི། མེད་བཏང་ན་ཟེར་གོ་ནི་ར། ད་མེད་བཏང་ན་འདི་འགྲེལ་བཤད་ལ་ཡང་དེ་མོ་ཟིག་གསལ་བོ་ཟིག་ཅིག་ཡེད་ཐུབ་གི་མེད་གི། ཚང་མ་གི་ཡེད་ཐུབ་གི་མེད་གི་ར། ད་འགྲེལ་བཤད་འདི་ཅིག་མི་གོ་ནི་བ་གི་མི་གོ་ནི་ད་དེ་མོ་ཟིག་ར་མ་རེད། ད་ཡིན་རྒྱུ་ཆི་རེད་ཟེར་ན། ད་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་གོ་འདི། ད་ཆུ་བོ་ནེ་རན་ཇ་ན་གི་འགྲམ་ན་ལོ་6་ལ་དཀའ་བ་སྤྱད། དེ་ནས་ད་རྒྱ་གར་རྡོ་རྗེ་གདན་གྱི་སྤོ་ལ་མངོན་པར་རྫོགས་པར་སངས་རྒྱས་པའི་སྐབས་སུ་སོ་ལ་རྡུལ་དུ་ད་ཐོ་རངས་ལ་མངོན་པར་རྫོགས་པར་སངས་རྒྱས་དུ་ཟེར་ནི་རེད་མོ། དེ་གི་ད་སངས་རྒྱས་གོ་ནི་བར་དེ་ད་སངས་རྒྱས་ཀྱི་རེད་ཟེར་ནས་ད་བདུད་སྡིག་ཏོ་ཅན་བདུད་དགའ་རབ་དབང་ཕྱུག་ལ་སོགས་པ་གི་ད་ཁུ་གི་ཕྲག་དོག་ཡེ། ད་དེ་བར་ཆད་མང་ང་བརྩམས་ནི་རེད། བར་ཆད་མང་ང་བརྩམས་ནི། དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་གི་ཁུ་གི་བསམ་གཏན་གྱི་སྟོབས་ལ་བརྟེན་ནས། བསམ་གཏན་ལ་བརྟེན་ནས་ད་ཁ་ཅང་གཅིག་ར་ཡེད་མ་ཐུབ་ནི་རེད། མི་གཡོ་བའི་བསམ་གཏན་ལ་བཞུགས་ནས་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁུ་གི་ཁུ་ཆེ་བདུད་གི་ཁུ་གི་ཆི་མོ་ཟིག་ཡིན་གྱི་ན་ད་གི་ད་རྒོལ་བ་བརྩམས་བཏང་ན་ར། ད་ཆེ་གན་གི་འདི་ཀླུ་སྒྲུབ་དགོངས་རྒྱན་མགོ་ན། བདུད་ཀྱི་མཚོན་ཆ་རྩུབ་མོ་དག་ལ། འཇམ་མཉེན་མེ་ཏོག་ལན་དུ་སྦྱིན་ཟེར་ནས་དེ་ག་ཡོད་ཀ། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐབས་མཁས་པའི་སྒོ་ནས་ཁུ་གི་ད་བདུད་ཚང་མ་བཏུལ། ད་དེ་མོ་ཡིན་ནི་རེད། དེ་ཡིན་ན་ད་བདུད་ཀྱི་ཁུ་མ་བ་ན་ད་བདུད་སྡིག་ཏོ་ཅན་གྱི་ཁུ་མ་བ་ན་ད་ད་ཁུ་གི་དགའ་མ་ར་ཟེར་གོ་ནི་རེད། ཁུ་གི་བུ་མོ་ར་ཟེར་གོ་ནི་རེད། བདུད་ཀྱི་བུ་མོ་ལ་ཟེར་ན་བདུད་ཀྱི་དགའ་མ་གཉིས་ཀ་འབབ་སོ་འདྲ་མོ་གཅིག་རེད་མོ། བདུད་ཀྱི་དགའ་མ་ཟེར་ནོ་ར་བདུད་ཀྱི་བུ་མོ་ཟེར་ནོ་ད་དེའི་ནང་དོན་འདྲ་མོ་གཅིག་གི་སྟེང་ང་འབབ་གོ་ནི་རེད། གཅིག་གི་སྟེང་ད་དེར་ཀ་སྟག་གི་ད་ཁྱི་སུ་སོང་བ་ཐབས་བཀོད་ཟིག་འཐེན་ཟེར། ད་ཁུ་ག་ཅིག་གན་གི་ནང་ན་མཚམས་མཚམས་མ་དེ་ག་བྲིས་བཞག་ནི་རེད། ད་གཞུང་གི་ན་དེ་བདུད་ཁུ་གི་ཁྱད་ཆོས་ཡིན་ནི་རེད་མོ། གཞུང་ན་བདུད་ཀྱི་དགའ་མ་དེ་དག་གཞུང་གི་བདུད་ཁུ་གི་ཁྱད་ཆོས་ཟིག་ཡིན་ནི་རེད། ཁྱད་ཆོས་ཟིག་ཡིན་ནི་རེད་དྲ། ད་ཡིན་ནའང་གཏམ་རྒྱུད་རང་བཞིན་གི་བཤད་ན་ད་འདི་ག་བཤད་དགོས་ནི་རེད། བདུད་སྡིག་ཏོ་ཅན་གི་ད་ཁུ་གི་བུ་མོ་ཆོ། བུ་མོ་ཟིག་ག་གསུམ་ཡོད་ནི་རེད་ཡ། དགའ་མ་དང་དགའ་བྱེད་དང་དགའ་སྐྱོ་མ་ཟེར་ནི་དེ་མོ་གསུམ་ཡོད་ནི་རེད། དེ་ཆོ་གསུམ་པོ་དག་ཁྱི་ཆོ་སོང་བ་ཐབས་བཀོད་ཟིག་འཐེན་ཟེར་ནི་ད་དེ་ཆོ་ཡོང་ང་ཟེར། དེ་ཆོ་ཡོང་ང་ཟེར་ནི་ད་དེ་རེད། ད་ཨ་ཆེ་འདི་སྐད་བཤད་གོ་དུས་སྐབས་སུ་རྩོམ་རིག་བཤད་གོ་དུས་སྐབས་སུ་འདི་ག་བཤད་གོ་ནི་རེད། ཁོ་ལན་གྱི་ན་རྒྱ་ནག་གི་རྩོམ་རིག་ཡིན་ན་ད་ཨ་ཆེ་འགྲེལ་བཤད་འདི་ག་ཡེད་གོ་ནི་རེད། ཨ་ཆོ་ནི་ཐང་སན་བླ་མ་གི་རྟོགས་བརྗོད་ཡོད་གི་མོ་རེད་ལ། ཞིག་ཅི་རེད། ཐང་སན་བླ་མ་རྒྱ་གར་གནས་མཇལ་ལ་སོང་ནོ་གི་ལམ་ཡིག་དེ་མ་རེད། ཞིག་ཅི་གི་ད་གློག་བརྙན་ཡོད་ནོ་ཞིག་ཅི་དེ་དག་དེ་གཏམ་རྒྱུད་དེ། དེ་ལྟ་བུ་ལ་མཚོན་རྒྱུ་ན་ད་ཐང་སན་བླ་མ་གཅིག་ཡོད་གི། དེ་ནས་སྡེ་སྣོད་འཛིན་པ་ཐང་སན་བླ་མ་གཅིག་རེད། དེ་ནས་སྤྲེལ་མགོ་ཅན་གཅིག་རེད། དེ་ནས་ཁུ་གི་ཕག་མགོ་ཅན་གཅིག་རེད། དེ་ནས་ཧ་ཤང་ཟེར་ནི་རེད་མོ། ཧ་ཤང་གདོང་ནག་རེད་མོ། ད་དེ་ཆོ་རེད་མོ་རེད་ལ། དེ་ཆོ་བཞི་བོ་ ད་བྱུང་གི་ཡིན་རྒྱུ་དཔེ་ལེན་རྒྱུ་ན། ད་ངོ་མ་གི་གཏམ་རྒྱུད་ངོ་མ་གི་ནང་ནས་སོང་ན། ཁི་གི་དོན་དག་ངོ་མ་གི་སྟེང་ནས་སོང་ན། ལོ་རྒྱུས་ངོ་མ་གི་ནང་ནས་སོང་ན། ཐང་སན་བླ་མ་ཁ་རྒྱ་གར་ཁ་ཁེར་མོ་ཕེབས་སོང་ནི་རེད། ཁ་ཁེར་མོ། ད་དེ་ལོ་རྒྱུས་ཡོད་ནི་རེད་ཡ། རྒྱ་གར་ར་ཆི་ག་ཕེབས་ནི་དེ་གི་ལོ་རྒྱུས་ཁ་ཁེར་མོ་ཕེབས་ནི་རེད། ད་ཅིག་སྤྲེལ་མགོ་ཅན་ཟིག་ལ། ད་དེ་ཕག་མགོ་ཅན་ཟིག་ལ། དེ་ཤ་ཤང་མདོག་ནག་ལ་དེ་མོ་དེ་ཡོད་ནི་མ་རེད། དེ་ཆོ་ཆི་འདི་ག་འདི་གི་བཤད་པ་གཏོང་གོ་ནོ་ཆི་རེད་ཟེར་ན། དེ་ཆོ་གསུམ་པོ་བསླབ་པ་གསུམ་རེད་ཟེར། ལྷག་པ་ཤེས་རབ་ཀྱི་བསླབ་པ། ལྷག་པ་ཏིང་ངེ་འཛིན་གྱི་བསླབ་པ། ལྷག་པ་ཤེས་རབ་ཀྱི་བསླབ་པ། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ད་ཅིག་ཕྱིར་ཏིང་ངེ་འཛིན་གྱི་བསླབ་པ་དེ་ཆོ་རེད་མོ་རེད་ལ་ཟེར། དེ་ཆོ་ད་ལྷག་པ་ཤེས་རབ་ཀྱི་བསླབ་པ་དེ་གང་འདྲ་ཟེར་ན་སྤྲེལ་མགོ་ཅན་རེད་ཟེར་གོ་ནི་རེད། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་ཕག་མགོ་ཅན་རེད་ཟེར་གོ་ནི་རེད། ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་དེ་དག་དེ་ཆི་རེད་ཟེར་ན། ད་ཤ་ཤང་མདོག་ནག་ནས་ནི་དེ་རེད། ཧྲ་ཤང་རེད། དེ་ག་དེ་ར་ད་ཕྱིན་འདང་ཟིག་རྒྱོབ་དྲ་ད་དེ་ཡིན་ནི་རེད་ཡ། སྤྲེལ་མགོ་ཅན་དེ་ཤེས་རབ་ཆེ་གི་མོ། ཚུལ་ཁྲིམས་སོང་གི་ད་ཚུལ་ཁྲིམས་དེ་ཤོར་ལེ་ཁ་ལ་ཤོར་ལེ་ཁ་ལ་ད་ན་རག་གི་ལ་ད་དེ་ག་ད་བུད་སོང་བ་བུད་སོང་ཟིག་ག། ད་གང་ཁ་གཅིག་ན་མི་དཔའ་འདུག་གི་ཡ་ད། ད་ཟ་མ་ཟིག་ཡིན་ན་ཡང་ཁུ་གང་ཡིན་ད་ཟ་རྒྱུ་ཡ། ད་དེ་དེ་ག་ཁུ་ཤོར་ལེ་ཁ་ཤོར་ལེ་ཁ། གཅིག་ཤོ་མོ་ད་བ་ཁ་མ་ཀྱག་ད་བསྟན་བཏང་སེ། ཤ་ཤང་མདོག་ནག་ད་བསྟན་བཏང་སེ། ཁ་མ་ཀྱག་བ་གི་བསྟན་བཏང་སེ། ཁུ་གི་ད་ཅིག་ཆི་རེད། ད་ཁུ་གི་ཅ་ལག་ཅིག་ཁུར་འགྱོ་གི་མོ་རེད་ལ། ཅ་ལག་དེ་ནང་ན་ཆི་ཟིག་ཡོད་ནི་ར་མི་ཤེས་ག་ཅི། བསྟན་བཏང་སེ་ད་ནི་ཁུ་གི་ཡིན་རྒྱུ་དེ་ཐང་སན་བླ་མ་གི་ཁྱད་ཆོས་གསུམ་རེད་ཟེར་གོ་ནི་རེད། ཐང་སན་བླ་མ་གི་ཁྱད་ཆོས་གསུམ་པོ་རེད་ཟེར། དེ་ཟེར་གོ་ནི་རེད་ཡ། དེ་ན་ད་ད་གི་འདི་ལ་དེ་རེད། བདུད་ཡིན་ན་ལ། གཞུང་གི་བདུད་ཀྱི་དགའ་མ་ཟེར་ནས་ད་བདུད་ཀྱི་བུ་མོ། བདུད་ཀྱི་བུ་མོ་ཟིག་མང་ང་ཟིག་ཡོང་ནོ་དེ་ཡིན་རྒྱུ་ཁོ་བདུད་ཁོ་རང་གི་ཁྱད་ཆོས་ཟིག་རེད། བདུད་ཁོ་རང་ལ་དེ་གི་སྤྲུལ་པ་འདྲ་མོ་དེ་ཡོད་དང་ནི་རེད། ད་ཆེ་ཁ་སྐད་བཤད་ན་སྤྲུལ་པ་ཡོད་ནི་རེད། ཁོ་དེ་གི་ནུས་པ་དེ་ཡོད་ནི་རེད། ད་གཟུགས་བུད་མེད་ཀྱི་གཟུགས་སུ་ཡོང་ནི་རེད་ཟེར། ཡིན་རྒྱུ་དེ་གི་སྤྲུལ་པ་རེད། ཡིན་ནའང་གཏམ་རྒྱུད་ལ་བཤད་གོ་དུས་སྐབས་སུ་ད་ཆེ་འདི་ག་བཤད་གི་ཡོད་ནི་རེད། བདུད་ཁུ་གི་ད་ཡོང་བ་གི་ད། ད་སངས་རྒྱས་བཅོམ་ལྡན་འདས་ལ་ད་ཁུ་གི་ད་ཆི་ཟེར་གོ་ན་དྲག་པོ་གི་སྒོ་ནས་ད་བྱུང་། ད་ཐབས་བརྒྱ་ཇུས་སྟོང་ཡོད། ད་མང་བོ་ད་མཚོན་ཆ་མང་བོ་བཀལ་ན་ད་མཚོན་ཆ་ཚང་མ་ད་ཁུ་གི་མེ་ཏོག་གི་ལོག་ཁུ་གི་མདའ་ཚང་མ་མེ་ཏོག་གི་ལོག་བདུད་གི་མདའ་དེ་ཨ་མའི་མེ་ཏོག་གི་ཚིག་ཁ་ཡིན་དེ་ཟེར་གོ་ནི་རེད་མོ། བདུད་དགའ་རབ་དབང་ཕྱུག་གི་མདའ་ལྔ་ཟེར་གྱི་ཡོད་ཀ། མདའ་ལྔ། རྒྱལ་བྱེད། སྨྱོ་བྱེད། ཅིག་ཅིག་ཟེར་ལ་དེ་ག་བརྩི་གོ་ནོ་དེ། སྐེམ་བྱེད། གསལ་བྱེད་ཟེར་ལ་དེ་ག་བརྩི་གོ་ཀ། དེ་མདའ་ལྔ་བོ་དེ་ཡིན་རྒྱུ། ཨ་མའི་མེ་ཏོག་གི་ཚིག་ཁ་ལ་དེ་ག་ཡོང་ང་ཟེར། ཨ་མའི་མེ་ཏོག་གི་ཚིག་ཁ་ལ་དེ་ག་ཡོང་ང་ཟེར། དེ་ག་ཡོང་འདྲ་ད་དེ་ད་སྤྱིར་བཏང་གི་མྱི་ཟིག་ག་ཕོག་སོང་ན་ད། ད་ཁུ་གི་དེ་གི་ནུས་པ་སྐེམ་བྱེད་གསལ་བྱེད་རྒྱལ་བྱེད་འབོག་བྱེད་འགོ་དེ་གི་འབོག་བྱེད་བྱེད་འགོ་དེ་གི་འབོག་བྱེད་སོགས་ནི་སྨྱོ་བྱེད་ད་དེ་གི་ནུས་པ་དེ་ཐོན་གཏོང་གི། ནའང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་དེ་གི་ནུས་པ་དེ་ཐོན་མ་ཐུབ་ཟིག་ཁུ་གི་ད་ཕམ་སོང་ཟིག་ཕམ་སོང་ད་ཁུ་ག་ཆི་ཟེར་གོ་ནི་རེད། ད་སྡུག་བསྔལ་ར་མོ་བྱུང་བ་གི་ད་ཁོས་མ་བ་ཐ་ཟིག་ལ་དེ་གོ་དུས་སྐབས་སུ་ཞི་མོ་རིག་གི་ཁུ་གི་ཞི་མོ་རིག་གི་ད། ད་ཆི་ནི་ཁྱེད་ཆི་ཟིག་ག་སྡུག་བསྔལ་ཡོད་གོ་ནི་ཟེར་དུས་སྐབས་སུ། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཅང་མ་འགོར་ར་སངས་རྒྱས་ཀྱི་རེད། ད་སངས་རྒྱས་སོང་ན་ད་ཤོ་ད་བྱུང་གི་ད་མ་འགྲིག་ནི་རེད། ད་ཁོ་བཀོད་པ་མེད་ཀི་ར་ན་ཁྱི་ཆུ་ཞིག་སོང་ཟིག་ལ་ད། ད་འདིར་འདི་གི་ཚིགས་བཅད་གི་ནང་འདི་ར་འདི་ཡོད་ནོ་འདི་དེ་རེད་ཡ། དགའ་མ་ཟེར་གི་ནོ་འདི་དེ་རེད། འདི་སྐད་ཟིག་གི་མྱིང་རེད་ཡ། དགའ་མ་དགའ་བའི་སོ་ལས་སྐྱེས་པའི་ཟེར་གི་ནོ་འདི་བདུད་ཀྱི་དགའ་མ་ལ་ཟེར་ནི་རེད། བདུད་ཀྱི་བུ་མོ་ཟིག་གི་ནང་གི་གཅིག་གི། གཅིག་གི་མྱིང་རེད་ཡ། བདུད་ཀྱི་བུ་མོ་ཟིག་ག་གཅིག་གི་མྱིང་ང་ད་དགའ་མ་ཟེར་ནི་རེད། དགའ་མ་ཟེར་ནི་རེད། གཅིག་གི་མྱིང་ང་གསལ་མ་ཟེར་ནི་རེད། གཅིག་གི་མྱིང་ང་དགའ་སྐྱོ་མ་ཟེར་ནི་རེད། ད་འདི་ཡང་མྱིང་གཞན་པ་ར་མང་གི་ཡ། མྱིང་གཞན་པ་ར་བཏགས་ཞོག་ནི་མང་གི། བདུད་ཀྱི་བུ་མོ་གསུམ་ཟེར་ནི། བདུད་ཀྱི་བུ་མོ་གསུམ་པོ་འདི་ད་མྱིང་གཞན་པ་བཏགས་ཞོག་ནི་ར་ཡོད་གི། དགའ་མ་དང་མི་དགའ་མ་དང་གསལ་མ་ཟེར་ཞོག་ནི། གསལ་མ་དང་དགའ་བྱེད་མ་དང་དགའ་སྐྱོ་མ་ཟེར་ཞོག་ནི། དགའ་མ་དང་དགའ་བྱེད་མ་དང་དགའ་སྐྱོ་མ་ཟེར་ཞོག་ནི། ད་གང་ལྟར་ཀྱང་དེ་མོ་མང་ང་ཡོད་གི། དེ་ན་ད་འདི་ཁུ་གི་བདུད་ཀྱི་དགའ་མ་དེ་ཟེར་ནི་རེད། བདུད་ཀྱི་དགའ་མ་ཟེར་དུས་སྐབས་སུ་བྱུང་ད་བདུད་ཀྱི་བུ་མོ་ཟིག་གི་མྱིང་། བུ་མོ་གི་ནང་གི་གཙོ་བོ་ཟིག་གི་མྱིང་ལ་རེད། ཡང་གོ་བ་བླངས་ན་བདུད་ཁོ་རང་གི་དགའ་མ་ཟིག་ལ་དེ་ག་གོ་བ་བླངས་ན་ར་ཆོག་ནི་རེད་ཨ། འདི་སྒྲ་འདྲ་མོ་བཞག་ཞོག་ཁ་ཟིག་རེད། འདི་ད་འདི་གི་སང་ཁྲི་ད་གི་ཁུ་གི་ཟིག་ཡི་གེ་མེད་སོང་ན་སྒྲ་སྦྱར་ཡོད་ནི་ན་མེད་ནི་དེ་དག་དེ་ཤེས་གསལ་བོ་ལ་མི་ཤེས་གི། མི་ཤེས་གི་ར། ད་འདི་གི་དགའ་མ་དེ་རེད། དགའ་མ་དགའ་བའི་སོ་ལས་སྐྱེས་པའི་སྤུ་ལོང་དག་གིས་སྒྲིབ་པའི་ལུས་འཛིན་ཅིང་ཟེར་ཞོག་ནོ་འདི་ནང་དོན་ཆི་རེད་ཟེར་ན། འདི་གི་ས་ན་རོ་སོ་མ་བཞག་སོལ་འདི་ཆིག་ད་ནི་རེད་མོ། ས་ན་རོ་སོ་ལ་བཞག་སོལ་རེད་ཡ། དགའ་མ་ཤིན་ཏུ་རབ་ཏུ་དགའ་བའི་སོལ་ཟེར་ནོ་ཚུལ་རེད། ཚུལ། ཚུལ་ལས་སྐྱེས་པའམ་གཡས་པའི་སྤུ་ལོང་གིས་ཡོངས་སུ་སྒྲིབ་པའི་ལུས་ཀྱི་རྣམ་པ་འཛིན་པ་ཟེར་ནི་རེད། ད་དགའ་མ་དེ་ཡོང་དུས་སྐབས་སུ་ད་འདོད་ཆགས་ཀྱི་ཟེར། ལུས་ཀྱི་འདོད་ཆགས་ཀྱི་ད་ལུས་ཀྱི་སྤུ་ལོང་རྒྱས་ད་ནོ་གི་རྣམ་པ་དེ་བཞིན་དུ་བྱུང་ནོ་དེ་གི་ནང་དོན་དེ་རེད། རྣམ་པ་དེ་བཞིན་དུ་བྱུང་ད་གི་ཟེར་ནི་རེད། ལུས་ཡོངས་ད་འདོད་ཆགས་ཀྱི་སྤུ་ལོང་གི་དབྱིབས་རུ་གྱུར་པའི་བདུད་ཀྱི་དགའ་མ་དེ་གི་སྒེག་པའི་འཛུམ་ར་སོགས་པ་བསྟན་ནས། ད་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ལ། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་བྱང་ཆུབ་ལ་ལེགས་པར་སྙོམས་པར་བཞུགས་པའི་དྲུང་དུ། ད་མེ་ཏོག་གི་སྙིམ་པ་དེ་དག་དེ་བཞག་ཙིག་ཟེར་ནི་རེད། མེ་ཏོག་གི་སྙིམ་པ་དེ་དག་དེ་བཞག་ཙིག་ཟེར་ནི་རེད། ད་བདུད་ཀྱི་དགའ་མ་རིགས་ཀྱི་གཞུང་གི་ན་ད་འདི་མན་ཆད་ནི་ཞེས། བདུད་ཀྱི་དགའ་མ་རིགས་ཀྱི་ཡོང་ད་ཞིག་ཐབས་བཀོད་སྣ་ཚོགས་འཐེན་ནི་རེད། སྣ་ཚོགས་འཐེན་ན་ར་སྟོན་པ་སངས་རྒྱས་བཅོམ་ལྡན་འདས་ད་དེ་ལས་ཡིན་གྱི་ན་ད་གི་གཡོ་བར་མ་གྱུར་བ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡང་འདོད་ཆགས་ཟིག་གང་ན་ལངས་ཀྱི། བདུད་ཀྱི་དགའ་མ་ཁུ་ཆུ་ལུས་སྟེང་གི་འདོད་ཆགས་དེ་ཡང་མེད་ནི་གི་དང་ཁུ་ཆུ་ཕང་གི་བཞག་བཏང་ནི་རེད། དེ་ན་ད་མེ་ཏོག་གི་སྙིམ་པ་ཟེར་གི་ནོ། མེ་ཏོག་ཁ་མ་ཕྱེ་ནས་མེ་ཏོག་གི་སྙིམ་པ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མདུན་ལ་བཞག་དེ་གི་མཆོད་པ་ཕུལ། དེ་ག་ད་བུད་སོང་ནི་རེད། དེ་ན་ད་ད་གི་འདི་གི་སྙོམས་པར་ཞུགས་པའི་དྲུང་དུ་བཀོད་པ་མི་བཞག་པའི་མེ་ཏོག་སྙིམ་པ་ཁ་མ་ཕྱེ་བ་དེ་དག་ནི། མེ་ཏོག་སྙིམ་པ་ནི་ཟེར་གོ་ནོ་མེ་ཏོག་ཁ་མ་ཕྱེ་བ་དེ་དག་བཞག་མེ་ཏོག་གི་སྙིམ་པ་དེ་བཞག་དུས་སྐབས་སུ། སྦྲང་མ་འཕུར་ཡོང་མེ་ཏོག་ད་དེ་མན་ཆད་ནི་དེར་མ་གཤོག་རྩལ་རབ་ཏུ་བསྐྱོད་ཅིང་བུང་བ་དེ་དག་གིས་རྐང་བའི་མེ་ཏོག་ལ་བསྣུན་པའི་རྐྱེན་གྱིས་ཁ་མ་ཟུམ་པའི་མེ་ཏོག་གི་ཚོགས་ཁ་ཕྱེ་བར་གྱུར་ཟེར། ད་དེ་གི་བུང་བ་འཕུར་ཡོང་ཁི་ཆོས་མེ་ཏོག་གི་ཁ་མ་ཕྱེ་ནི་གི་མེ་ཏོག་རེ་འདི་ག་བཞག་དེ་ག་སོང་དུས་སྐབས་སུ། ད་བུང་བ་དེ་འཕུར་ལྡིང་གི་རྣམ་པ་ལ་བརྟེན་ནས་ཡོང་མེ་ཏོག་ག་ཁི་གི་མཆུ་འདོང་གི་རྒྱབ་དེ་ནས་མེ་ཏོག་དེར་ཁ་ཕྱེ་ད་མཛེས་སྡུག་དང་ལྡན་པར་གྱུར་བ། དེ་གི་རང་བཞིན་གྱིས་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་རང་བཞིན་གྱིས་མཆོད་པ་གི་ལོག་སོང་ནོ་ནང་དོན་དེ་བཤད་གོ་ནི་རེད་ཡ། དེ་གི་ད་ཆི་རེད་ཟེར་ན་ད་གཤོག་རྩལ་རབ་ཏུ་བསྐྱོད་ཅིང་བུང་བ་དེ་དག་གི་རྐང་བས་མེ་ཏོག་ལ་བསྣུན་པའི་རྐྱེན་གྱིས་ཁ་ཟུམ་པའི་མེ་ཏོག་གི་ཚོགས་ཁ་ཕྱེ་བར་གྱུར་ལ། མེ་ཏོག་དེ་དག་གེ་སར་རམ་ཟེའུ་འབྲུ་གི་སོན་ཕྲེང་གསལ་བར་གྱུར་པ་དེ་ལྟ་བུའི་ཡིན་གྱི་ན་ད་གི་ད་ཅི་གནས་སྐབས་དེ་མཚོན་བྱེད་ཀྱི་ཁི་གི་ནང་དོན་རེད། ད་ལྟ་གི་ཚིགས་བཅད་འདི་གི་ནང་དོན་དེ་དེ་སྐབས་ཡི་གནས་སྐབས་མཚོན་བྱེད་ཀྱི་ནང་དོན་རེད། དེ་ལྟ་བུའི་ཁྱད་པར་དང་ལྡན་པ་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཁྱེད་ཅག་གསུང་བར་གྱུར་ཅིག་ཟེར། ད་ལྟ་ཟེར་ནི་རེད། ད་འདི་དེ་ག་ཡོད་ནི་རེད་མོ། ད་བདུད་ཀྱི་བུད་མེད་འདི་བདུད་ཀྱི་ད་གན་གི་ནང་ན་སྤྲིང་ཡིག་གི་ནང་ན་བཤེས་སྤྲིང་གི་སྤྲིང་ཡིག་གི་ནང་ན་ད་བདུད་ཀྱི་བུ་མོ་བཞིན་རས་པདྨའི་ཚལ། པདྨའི་ནགས་ཚལ་དག་ད་ལྟར་ཟླ་བའི་ཟེར་གྱིས་ཕོག་པ་བཞིན་དུ་ཟུམ་པར་གྱུར་ཚུལ་ཟེར་ནས་ད་དེ་ག་ཡོད་ནི་རེད། ད་ཁི་ཆོ་ཆི་ཟེར་གོ་ན་བདུད་ཀྱི་བུ་མོ་རིགས་ཀྱི། བདུད་ཀྱི་བུ་མོ་རིགས་ཀྱི་འདི་ན་བྱུང་ཡིན་ན་འདོད་ཆགས་ཀྱི། འདོད་ཆགས་ལ་བརྟེན་ནས་ད་མེ་ཏོག་མང་ང་ཡོད་གི་ནོ། སྟོན་པ་ཐུགས་རྗེ་ཅན་གྱི་ཟླ་བའི་ཟེར་ལ་བརྟེན་ནས་མེ་ཏོག་དེར་ཁ་ཟུམ་གི་བཞག་བཏང་། འདི་ལ་གཉིས་ཀ་ཏག་ཏག་ཡོད་ད་གི་ཡ། མེ་ཏོག་དེར་ཁ་ཟུམ་གི་བཞག་བཏང་ཟིག་ཟིག་ལ་དེ་བཟུང་ནོ་ཚིག་ད་གི་སྤྲིང་ཡིག་གི་ནང་གི་ཚིགས་བཅད་འདི་ར་གཉིས་ཀ་ད་ཅིག་གན་འདྲ་མོ་ཡོད་ད་གི། ཆི་ཟེར་གོ་ནི་རེད། འདི་ལྡོག་ཟླ་འདྲ་མོ་ཡོད་ད་གི། དེ་ན་ད་འདི་བདུད་ཀྱི་དགའ་མ་རིགས་ཀ་ཡོང་བ་ད། བདུད་ཀྱི་དགའ་མ་རིགས་ཀ་ད་ཆི་ལ་ཟེར་ན་བྱང་ཆུབ་སེམས་དཔའ་གི་མདུན་ན་ཡོང་བ་ད་ཆི་ན་ཟེར་ན་ད་རྒྱུ་རྣམ་པ་32ཉེ་བར་བསྟན་ནོ་དེ་ཟེར་ནི་རེད། ད་ཁི་ཆོས་ཐབས་བཀོད། ཐབས་བཀོད་འཐེན་ད་ཚིག་ཁ་སྣ་ཁ་ནེ་མོ་དེ་ད་ཚིག་ཁ་རྒྱུ་རྣམ་པ་32ཟེར་ནས་ད་དེ་མོ་གི་ཐབས་བཀོད་མང་ང་འཐེན་ཟིག་ད་རྒྱུ་རྣམ་པ་32དེ་ཆི་རེད་ཟེར་ན་གཞུང་གི་ཡིན་རྒྱུ། ད་བདུད་ཁོ་རང་གི་དྲག་པོ་གི་ཁུ་གི་མཚོན་ཆ་ལ་བརྟེན་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྨྲ་བ་ཟིག་དེ་ནས་རང་གི་བུ་མོ་རིགས་ཀ་བརྟག་ཟིག་བུ་མོ་རིགས་ཀི་ལས་ཀ་ད་ཆི་རེད་ཟེར་ན། འདོད་ཆགས་སང་བསྡད་དང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་འདོད་ཆགས་སང་བསྡད་དང་སྟོན་པ་སངས་རྒྱས་བཅོམ་ལྡན་འདས་གི། ད་བསམ་གཏན་གོ་ན་ནི་བསམ་གཏན་དེ་དག་དེ་ད་བསམ་གཏན་ལ་སྙོམས་པར་ཞུགས་ཁ་དེ་དག་དེ་ཆུ་གི་འཇོག་རྒྱུ་ཟེར་ན་ཁི་ཆོའི་ལས་ཀ་དེ་རེད་མ་རེད་ལ། དེ་ཡིན་སོང་ན་ད་ཁི་ཆོས་ཆི་གོ་ནི་རེད་ཟེར་ན་ད་ཐབས་བརྒྱ་ཇུས་སྟོང་གི་ཁུ་གི་ཁ་འདོད་ཆགས་བཙོང་དགོས་ན། ད་འདོད་ཆགས་དེ་བཙོང་སྤྱད་ཀྱི་ཐབས་བཀོད་ད་མང་བོ་འཐེན་དགོས། ཡིན་རྒྱུ་ཆི་རེད་ཟེར་ན་ད་ཆགས་པའི་ཉམས་གཏོང་དགོས་ནི་རེད། ཆགས་པའི་ཉམས་ད་ཆི་ག་བསྟན་ན་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ད་ཁ་ཆུ་རྒྱུ་རེད་ད། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དཔེ་བཞག་ན་དེ་རེད། ད་སྒོམ་འདྲ་འདྲ་འགྲོ་རྒྱབ་བས་ད་ནི་རེད། སྒོམ་རྒྱབ་ད་ན་ད་ཁི་ཆོ་ཡོང་ད་ངན་ཚོ་ནི་ད་ཆི་ཡིན་ན་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྙིགས་ཤེས་ལ་ཁི་ཆོ་སྟེ་ད་ད་ནི་སེམས་ཆུ་གི་འཇོག་རྒྱུ། ད་ཟེར་གོ་ནི་རེད། དེ་ན་ད་ཁི་གི་འདི་ད་རྒྱུ་རྣམ་པ་32བསྟན་ཟེར་ནས་རྒྱུ་རྣམ་པ་32འདི་ཆོ་ས་བོ་ལ་བྲིས་སོང་ནི་རེད། ད་དཔེ་བཞག་ན་ད་རྒྱུ་རྣམ་པ་30ནི་འདོད་ཆགས་བཙོང་རྒྱུ་གི་ཐབས་རྣམ་པ་32རེད། འདོད་ཆགས་བཙོང་བྱེད་ཀྱི་ཐབས་རྣམ་པ་32རེད། འདི་ཆེ་བྱུང་གི་ན་ཟུ་གློག་བརྙན་ཟིག་གི་འདྲ་རྒྱུ་ན་ད་གློག་བརྙན་གི་导演ཟིག་གི་འཁྲབ་ཁྲིད་པ་ཟིག་གི་ད་འདི་ཅན་གོ་འདི་ད་ཚང་མ་ཤེས་དགོས་གི། འཁྲབ་སྟོན་མ་ཟིག་ཡིན་ན། འཁྲབ་སྟོན་མ་ཟིག་ཡིན་ན་ར། མི་གི་འདི་32བྱུང་གི་ཡིན་ན་ཤེས་རྒྱུ་ན་ད་འགྲིག་གི་ཡ། ཤེས་རྒྱུ་ན་ད་ད་གཟོད་ད་གློག་བརྙན་དེ་འཁྲབ་སྟོན་ཡིན་ནི་ཟིག་ཡིན་རྒྱུ་ན་ར་ད་ཤེས་གི་ཡག་པ་ལ་ཡོང་རྒྱུ་རེད་ཡ། ཨ་ཆོ། ཕ་རོལ་སྐྱེ་བོ་ཟིག་འགུག་དགོས་ན། ད་འཁྲབ་སྟོན་མ་ཟིག་ཡིན་གྱི་ན་དེ་ཁྱེད་འཁྲབ་སྟོན་གི་རྣམ་པ་32། ཁྱེད་ཁུ་བ་ད་ཁྱེད་ཕ་རོལ་དེ་ཆགས་པ་ལང་གི་ཤོག་དེ་ཟེར་གྱི་ན་དེ་དཀའ་མོ་ཟིག་ཡིན་གྱི་རེད། དཀའ་མོ་ཟིག་ཡིན་གྱི། ད་ཤུ་གན་གི་ནང་ན་འདི་བསྟན་འགྱུར་གི་ནང་ན་འདི་ཡོད་ནི་རེད། ད་རྣམ་པ་32་འདི་ཡོད་གི། 32་འདི་ད་ངས་མ་ར་ཅིག་འདོན་ན་ཤི་ཅིག་ཉོན་རྒྱུ་ཉོན་ན་དང་ད་དེ་ཟིན་བྲིས་དེ་འབྲི་མི་དགོས་གི་ཡ། ད་ཁོ་ལེན་གྱི་ན། རྣམ་པ་32་དེ་གང་ཞེ་ན་འདི་ལྟ་སྟེ་ཟེར་ནས་ད་བྲིས་ཡོད་གི་མོ། ད་བདུད་ཀྱི་བུ་མོ་གཙོ་བོ་ཟིག་གི་གསུམ། དེ་ནས་ད་བདུད་ཀྱི་བུ་མོ་འཁོར་མང་ང་ཡོད་གི། འཁོར་མང་ང་ཁྱེར་ལ་ད་དེ་ག་སོང་ནི་རེད། དེ་ག་སོང་ན་ད་འདི་ག་བྲིས་ཡོད་ནི་རེད། དེའི་ནང་ནས་བདུད་ཀྱི་བུ་མོ་ཁ་ཅིག་ནི་བཞིན་བྱད་འགེབས་པ་དང་ཟེར། བཞིན་བྱད་འགེབས་པ་འདི་ཡང་ཆགས་པའི་ཉམས་སྟོན་བྱེད་ཟེར་ནི་རེད། ཚང་མ་རིག་གི་མ་བཞག་ངོ་ཤ་ཚ་འགེབས་གོ་ནོ་དེ། ཤ་ཚ་འགེབས་གོ་ནོ་ཟེར་ན་ད། ཅིག་རྒྱ་གར་གི་དེ་ཧྲ་ཅན་འདྲ་མོ་དེ་སྐབས་གི་འདི་མོ་ཟིག་ལ་ད་དེ་ནན་གྱི་རེད་པ། དེ་མོ་ཟིག་ལ་དེ་ནན་གྱི་རེད། བཞིན་བྱད་འགེབས་པ་དང་། ཁ་ཅིག་ནི་ནུ་མ་མཁྲང་ཞིང་འབུར་བ་སྟོན་པ་དང་། ཁ་ཅིག་ནི་ཅུང་ཟད་འཛུམ་པའི་སོ་གི་ཕྲེང་བ་སྟོན་པ་ཟེར། ཅུང་ཟད་འཛུམ་པའི་སོ་གི་ཕྲེང་བ་སྟོན་པ་ཟེར། ཁ་ཅིག་ནི་ལག་པ་བརྐྱངས་ཏེ་ཞ་ཉེ་བྱེད་ཅིང་མཆན་ཁུང་སྟོན་པ་དང་ཟེར། མཆན་ཁུང་སྟོན་གོ་ནོ་དེ་ཡང་ཆགས་པ་ལང་སྐྱེད་ཅིག་ཡིན་གོ་གི། འདི་ཤེས་ན་ངས་འདི་བཤད་གོ་ནོ་འདི་ཤེས་ན་ཕྱིས་རྒྱ་གར་རྩོམ་རིག་གི་ནང་གི་བུད་མེད་ཀྱི་མཛེས་སྡུག་ར་དེ་མོ་འབྲི་གོ་དུས། ལྷག་པར་དུ་ཁྱེད་གན་གི་ནང་ན་སློབ་དཔོན་དཎྜི་གིས་བརྩམས་པའི་སྙན་ངག་མེ་ལོང་མ་སྦྱང་དགོས་ན་འདི་མ་ཤེས་ན། འདི་མ་ཤེས་ན་འདི་ཅན་གོ་འདི་མ་ཤེས་ན་ཡང་རྒྱ་གར་གྱི་བུད་མེད་ལ་མཛེས་པའི་ཆོས་18་ཟེར་ནི་ཟིག་ཡོད་ནི་རེད་མོ། རྒྱ་གར་གྱི་བུད་མེད་ལ་མཛེས་པའི་ཆོས་18་ཟེར་ནི་ཟིག་ཡོད་ནི་རེད། དེ་གཅིག་ཤེས་དགོས། དེ་ནས་ད་རྒྱུ་རྣམ་པ་32་ཟེར་གོ་ནོ་འདི་གཅིག་ཤེས་དགོས། དེ་ནས་ད་སྒྱུ་རྩལ་64་ཟེར་གོ་ནོ་དེ་གཅིག་ཤེས་དགོས། དེ་ཤེས་སོང་ན་ད་ད་གཟོད་རྒྱ་གར་གྱི་བསྟན་བཅོས་འདི་ག་བཀླགས་ན་ད་བུད་མེད་ཀྱི་རྣམ་པ་བྲིས་ཆོག་བྲིས་སྐབས་སུ་ད་དེ་གོ་བ་གསལ་བོ་ཟིག་ལོན་གི། དེ་དེ་ཆོ་མ་ཤེས་ན་ད་ངས་དེ་བཤད་གོ་ནོ། འདི་རྒྱུ་32། ད་རྒྱ་གར་གྱི་བུད་མེད་ཀྱི་མཛེས་པའི་ཆོས་18། སྒྱུ་རྩལ་64་ཟེར་གོ་ནོ་དེ་དག་དེ་མ་ཤེས་ན། དེ་རྒྱ་གར་གྱི་བུད་མེད་ཀྱི་རྣམ་པ་དེ་གི་ནང་དོན་ཆི་ཟིག་སྟོན་གོ་ནི་མི་ཤེས་ཡ། ནང་དོན་ཆི་ཟིག་སྟོན་གོ་ནི་མི་ཤེས། ཤེས་ནི་མ་རེད། དེ་ཅིག་དཔེ་བཞག་ན། འདི་ཆུ་སྐྱེས་བཞིན་དུ་ཀུན་ཏུ་དམར་ཟེར་ནི་ཟིག་ར། ཆུ་སྐྱེས་བཞིན་དུ་ཅུང་ཟད་དམར་ཟེར་ནི་སྙན་ངག་མེ་ལོང་གི་རྩ་བ་གི་ནང་ན་དེ་མོ་གི་རྩོད་པ་ཟིག་ཡོད་ལ་ཟེར། ཁ་ཁེར་གི་ཅུང་ཟད་དམར་ཟེར་ནི་རེད། ཀུན་ཏུ་དམར་ན་ཡག་ནི་མ་རེད་ཟེར་ནི། ད་ཅིག་གི་བཤད་རྒྱུ་བ་དེ་ཀུན་ཏུ་དམར་ཡིན་ནི་རེད། དེ་རྒྱ་གར་མཚོན་རྒྱུ་ན་ཀུན་ཏུ་དམར་ན་ཡག་ནི་རེད་ཟེར་ནི་དེ་རྩོད་པ་དེ་ག་ཡོད་མོ། མཁས་པ་ཟིག་དེ་རྩོད་པ་ཡོད་ནི། དེ་ལྟ་ཆི་རེད་ཟེར་ན་རྒྱ་གར་གི་བུད་མེད་གི་ཁྱད་ཆོས་འདི་རིགས་ཀ་མ་ཤེས་ན། རྒྱ་གར་བུད་མེད་ཀྱི་མཛེས་པའི་ཆོས་18་དང་ཡང་ན་སྒྱུ་རྩལ་འདི་རྒྱུ་རྣམ་པ་32། དེ་ནས་སྒྱུ་རྩལ་64་ལ་སོགས་པ་ཤེས་ན་ད་ད་གཟོད་ད་དེ་གོ་བ་གསལ་བོ་ལ་ལོན་ནི་རེད། དེ་ག་ད་ཆི་རེད་ཟེར་ན་ད་དཔེ་ལེན་རྒྱུ་ན་ད། བྱ་ལེན་མ་མངོན་པར་ཤེས་པའི་ཟློས་གར། དེ་ནས་དཔེ་ལེན་རྒྱུ་ན་སྤྲིན་གྱི་ཕོ་ཉ། རྒྱ་གར་གི་རྩོམ་རིག་གི་ནང་ན་ཁུ་གི་བརྩེ་དུང་གི་སྐོར་མང་ང་ཟིག་ཡོད་ནོ་དེ། འདི་མ་ཤེས་ན་འདི་གི་གཞུང་ལུགས་འདི་མ་ཤེས་ན་དེ་གི་ནང་དོན་དེ་གསལ་བོ་ལ་ཅིག་འགྲེལ་མི་ཐུབ་ནི་དེ་མོ་ཟིག་ཡིན་ནི་རེད། དེ་ག་ད་ངས་ཆོས་འདིར་མ་ར་ཅིག་འདོན་གོ་ནོ་གི་རྒྱུ་མཚན་དེ་དེ་ཡིན། ད་མཆན་ཁུང་སྟོན་པ་དེ་ལ་ལག་པ་ཞ་ཉེ་ནི་མཆན་ཁུང་སྟོན་པ་དེ་ལ་རྒྱ་གར་བུད་མེད་ཀྱི་དགག་པའི་ཆོས་ཟིག་རེད། ད་ཡིན་རྒྱུ་དགག་པའི་ཆོས་ཟིག་རེད། ཡ། ཁ་ཅིག་ནི་ཤིང་ཏོག་བུམ་པ་ལྟར་དམར་བའི་མཆུ་སྟོན་པ་ཟེར། མཆུ་སྒྲོས་སྟོན་གོ་ནོ། ཤིང་ཏོག་བུམ་པ་ལྟར་དམར་བའི་མཆུ་སྟོན་པ་ད་དེ་ཟེར་ཆོག་གོ། ཤིང་ཏོག་བུམ་པ་འདི་ཕིང་ཀོ་རི་ལ་ཟེར་གོ་ཀ། ཕིང་ཀོ་རི་ཟེར་གི་ད་ག། ཕིང་ཀོ་དམར་རོ་དེ་གི་མྱིང་འདི་ཟེར་གི་ད་ག། ཨོ་ལེ། ཁ་ཅིག་ནི་མིག་ཕྱེད་བཙུམས་ཏེ་བྱང་ཆུབ་སེམས་དཔའ་ལ་ལྟ་ཞིང་། བལྟས་ནས་མྱུར་བ་མྱུར་བར་འཛུམ་པ་དང་། མྱིག་བཙུམ་ལྟ་རྒྱུ་ཟིག་རེ་ཡོད་གོ་གི། ད་ཕྱི་འདི་མི་ཤེས་གི་མོ། ཞི་མོ་ཆོ་དེ་མེད་ཀ། ད་དེ་མེད་ན་ང་ཤེས་ར་མི་ཤེས་གི་ཡ། ཞི་མོ་ཆོ་འདི་མོ་གི་རྣམ་འགྱུར་འདི་སྟོན་གི་ད་ཀྱི་ན་ཤོ་ར་དེ་ས་བོ་ཡིན་དེ་རེད། ཞི་མོ་ཆོ་འདི་ག་མེད་ལ། ཁ་ཅིག་ནི་མིག་ཕྱེད་ཀ་བཙུམས་ནས། མིག་ཕྱེད་ཀ་བཙུམས་ནས་ཡང་མྱུར་བ་མྱུར་བར་ཚུར་བལྟས་ཟེར་ན་དེ་ཤོ་དེ་ཙིག་ཟིག་དཀའ་མོ་ཟིག་རེད་ད། རྒྱ་གར་བུད་མེད་ལ་ད་འདི་མོ་གི་ཉམས་དོད་སྟངས་དེ་ད་རྒྱ་གར་བུད་མེད་ལ་ད་ཁྱད་ཆོས་འདི་ད་རང་ཆས་སུ་ཡོད་ཟེར་གོ་ནི་རེད། ཁྱད་ཆོས་འདིར་ཀ་ད་བ་གི་རྒྱ་གར་བུད་མེད་ལ་ད་རང་ཆས་སུ་ཡོད་ཟེར་ནི། ཨ་ཆོ་བོད་གི་ཞི་མོ་ཆོ་དེ་ག་ཡོད་ནི་མ་རེད། ཨ་ཆོ་བོད་གི་ཞི་མོ་ཆོ་ངས་རྒྱུན་དུ་བཤད་གི་ད་སྔ་མ་ངས་གན་གི་ཟིག་གི་ནང་ན་ར་བཤད་ལ། འཆད་ཁྲིད་ཟིག་གི་ནང་ན་ར། རྒྱ་གར་བུད་མེད་གི་ཁུ་གི་རྨི་མ་དེ་རྨི་མ་གཡོ་བ་ཟེར་གོ་ནོ། རྨི་མ་གཡོ་བ་ཟེར་ནོ་དེ་འདྲ་བཤད་གོ་དུས་སྐབས་སུ་ལ་དེ་ཡིན་རྒྱུ་ཆི་རེད་ཟེར་ན་རྨི་མ་གཡོ་བ་དེ་ཆགས་པའི་ཉམས་ཟིག་རེད་ཟེར། རྒྱ་གར་བུད་མེད་གི་སྐད་ཆ་བཤད་གོ་ནི་བ་ན་བ་གི་ཁྱོད་ཉམས་སང་ད་གི་ལྟོ་གོ་དུས་སྐབས་སུ་ངོ་གི་རྣམ་འགྱུར་དེ། མྱིག་བ་གི་ཞིག་མྱིག་གི་ཟ་མ་ཚོ་ད་ཡར་ཧང་གི་མར་ཧང་དེ་ག་བྱས་ནི་དེ་མོ་ཟིག་རེད། མགྲིན་པ་ཚོ་ཡར་ཀྱོག་མར་ཀྱོག་ཡེ་བཏང་ན་དེ་རང་ཆས་སུ་ཡོད་ནི། རྒྱ་གར་བུད་མེད་ལ་རང་ཆས་སུ་ཡོད་ནི་དེ་མོ་ཟིག་རེད། གཞན་པ་ཁ་བརྡ་ཡེ་གོ་དུས་དེ་ག་ཁ་བརྡ་ཡེ་གི་ཟེར་ན་ད་ཨ་ཆོ་དེ་དཀའ་གི་མོ། ཨ་ཆོ་དེ་གི་ཉམས་དེ་སྤྱིར་བཏང་གི་མེད་ནི་རེད། ད་ཨ་ཆོ་ཉམས་དེ་ གཙོ་བོ་དེ་གང་ན་ཡོད་གི་ཟེར་ན། འཛུམ་བག་གི་སྟེང་ན་ཡོད་གི་ཙམ་གི་ཡ། བོད་གི་བུད་མེད་ཡིན་ན་བོད་གི་བུད་མེད་གི་ཉམས་གཙོ་བོ་དེ་སྒེག་ཉམས་གཙོ་བོ་དེ་ངས་འདི་ག་བལྟས་ན་འཛུམ་བག་གི་ནང་ན་ཡོད་གི། འཛུམ་ན་ཡང་ཧ་ཧ་ཧ་ཟེར་ལ་དགོད་ལ་དེ་ག་ཁ་གདངས་སོ་འབྱར་བ་གི་ད་ཉེ་ཐག་གི་ནང་གི་ནུ་མ་ཚོ་རིག་ལས་ཁ་ལ་དེ་དེ་ག་གོ་གོ་ནོ་དེ་ར་མ་རེད་ཡ། འཛུམ་བག་ཅུང་ཟད་དང་བཅས་ཏེ་ཟེར་གོ་ནོ་འཛུམ་བག་ཟེར་གོ་ནོ། ཅིག་དགོད་རྒྱུ་ཟིག་ཡོང་ངོ་ཚ་ཚ་ཟིག་ལས་དགོད་གོ་ནོ་དེ་མྱིང་ད་འཛུམ་བག་ཟེར་ན་འཛུམ་བག་བག་དང་ལྡན་པ། འཛུམ་པ་དེ་བག་དང་ལྡན་པ་སྒོ་ནས་འཛུམ་པ། དེ་ད་ཤོ་གི་བུད་མེད་ཀྱི་ཁྱད་ཆོས་ཟིག་རེད། ཅིག་བུད་མེད་ཅིག་གི་སྐྱེས་པ་ཟིག་ག་ཁ་བརྡ་ཡེད་ན་ཅིག་ངོ་ཚ་ཚ་ཟིག་ལས་ཅིག་ཁ་བརྡ་ཡེད་རྒྱུ་ཟིག་ཡོད་ཀ། དེ་ཅིག་ཁོ་ལ་ཡིན་གྱི་ན་མགྲོན་ཁང་ནང་ཟིག་ག་འགྱོ་ནི་ཟིག་ཡིན་གྱི་ན་མགྲོན་ཁང་གི་ཞབས་ཕྱི་མ་དེ་བུ་མོ་ཟིག་ཡིན་གྱི་ན་དེ་གི་ཞབས་ཕྱི་གི་སྣེ་ལེན་ཡེད་གོ་དུས་སྐབས་སུ་འགྲུལ་བ་ཆེ་མེད་ཟིག་ཡིན་ན་ར། འགྲུལ་བ་ཆེ་མེད་ཟིག་ཡིན་ན་ར། ཅིག་འགྲུལ་བ་ཆེ་མེད་ཟིག་ཡིན་ནོ་གི་རྒྱུ་མཚན་གི་ད་ཅིག་ད་ཨ་ཆེ་དེང་སང་བཤད་ན་ད་ཧྥང་གི་སྐད་ཆ་དེ་ག་མི་བཤད་ལ་ཅིག་ཙི་གེ་ཟིག་ངོ་ཟིག་ཚ་ཚ་ཟིག་ལས་ཅིག་དེ་མོ་ཟིག་ལ་བཤད་ད་ངོ་ན་འཛུམ་ཟིག་འཛུམ་ཟིག་ད་ངོ་ཚ་འདྲེས་མ་གི་འཛུམ་ཟིག་ཡོད་ནོ་དེ་ད་བོད་གི་བུད་མེད་གི་ཁྱད་ཆོས་རེད་ཟེར་གོ་གི་ཡ། ངས་དེ་ན་ལ་དེ་ད་ཡིན་ཁ་ཟིག་རེད། འཛམ་བུ་གླིང་ན་མེད་གི་ཟེར་གོ་གི་དེ་ཡང་། ངས་ངོ་མ་བཤད་གོ་ནས། འཛམ་བུ་གླིང་གི་ཞི་མོ་རིགས་ཀ་དེ་ཡོད་ནི་མ་རེད། དེ་མེད་ནོ་རྒྱུ་མཚན་ལྷག་པར་དུ་ནུབ་ཕྱོགས་གི་ཞི་མོ་རིགས་ཀ་ཞི་ལི་འདྲ་མ་ཏག་ཏག་རེད་མོ་རེད་ལ། ཞེ་གི་ཆི་ཟེར་གོ་ནི་རེད། ཁ་སང་ཟིག་ག་སྐད་འཕྲིན་ལ་ཀ་ན། སྐད་ཟིག་གི་ཧི་ཧི་ཟིག་གི་བོད་སྐད་བཤད་གོ་གི་ཡ། ད་ཁྱོད་དེ་སྒོར་མོ་ཡོད་ན་ཁྱོད་ལུང་བ་དེ་ལུང་བ་ཟིག་གི་ནང་ང་སོང་ས་སྟོང་ཟིག་ནི་དེ་ན་ལ་ཤ་བ་ཤ་སྐྱག་ཟེར་ནོ་ད་ཐོ་རྒན་ཧན་མི་ཤི་ནས་ཟེར་ལ་དེ་ཟེར་གོ་ག་དེ་ནང་དུ་ཅི་བྱེད་མི་གོ་ན་དང་ང་ཆོ་དེ་གཅན་གཟན་འདི་ལ་དེ་དཔའ་ལུང་གི་སྐད་ཕྲུག་དེ་གོ་ནི་རེད་ཡ། དེ་ནང་དོན་ཕྱིར་ཐོ་རྒན་ཧན་ཟེར་ནོ་ཐོ་རྒན་ཟེར་ན་གཏུག་ར་གཏུག་ཟེར་ལ་ད་གཅིག་གཅིག་གཅིག་ག་དེ་ལ་ཧན་གོ་ག་ཐོ་རྒན་ཧན་ཟེར་ན་ཅི་ལས་ཀ་ལས་གོ་དུས་སྐབས་སུ་ག་ནི་ཁྱི་ཧ་ར་ཟིག་ད་གོ་གི་ན་ད་ཐོ་རྒན་དེ་གཅིག་ལ་ཁུར་ཟིག་གཅིག་རྒྱ་ནོ་ལ་ཧ་ར་དེ་མར་འཛུལ་རྒྱུ་འདི་མི་ཟིག་མ་རེད་མོ། ཆག་ཟིག་ད་གོ་གི་ན་ད་པོག་ལ་པོག་ཟེར་ལ་དེ་ག་རྒྱག་གོ་ག་ཐོ་རྒན་ཧན་ཟིག་ཤ་སྐྱག་གི་པ་སེན་ད་ལྟ་བ་གི་ད་གཅིག་གཅིག་གཅིག་ག་ཐལ་ཡོང་གི་མི་འདུག་ནི་ཟེར་ནོ་དེ་དེའི་ནང་དོན་དེ་རེད་ཡ། དེའི་ནང་དོན་དེ་རེད། དེ་གི་ད་ཆི་ཟིག་རེད་ཟེར་ན་ད། དེ་གི་ད་ཆི་ཟིག་རེད་ཟེར་ན་ད། ད་ཕྱི་རྒྱལ་གི་ཞི་མོ་ཆུ་དང་ད་ཐོ་རྒན་ཧན་གི་ཡ་གི་ང་ད་ཡ་ད་ད། བ་གི་ཅང་འཛིན་གཅིག་ལ་མེད་ལ་ད་རང་ད་སྐད་ཆ་བཤད་ན་ལ་གཅིག་གཅིག་གཅིག་ག་ཐལ་བཤད་ལ་ད། བཤད་ཐུབ་ཚད་ལ་བཤད་ལ་ད་ཅིག་ངོ་སྟེར་དེ་དང་བཤད་ལ་ད་རང་ད་ཨ་ནང་ང་མེད་ལ་དེ་ག་བཤད་གོ་ག་ད་དེ་ཁི་ཚོ་རིག་གནས་དེ་མོ་ཟིག་རེད། རྒྱ་མོ་ཆོ་དེ་བལྟས་ན་ཙི་གེ་ཟིག་ཅིག་དེ་མོ་ཟིག་རེད། བག་དང་ལྡན་པ་རེད། བོད་གི་ཞི་མོ་ཆོ་དེ་ག་མི་བཤད་ནི་དེ་མོ་ཟིག་རེད་མོ། ཙི་གེ་ཟིག་ངོ་ཚ་ཚ་ཟིག་ལས་སྐད་ཆ་དེ་བཤད་ན་ར་བག་དང་ལྡན་པ། འཛུམ་ཅུང་ཟད་ཟིག་ལངས། དེ་ནས་འཛུམ་དེའི་ནང་ང་བག་དང་ལྡན་པ་གི་འཛུམ། དགེ་ནི་དགེ་ལ་ཧ་ཧ་ཟིག་ལ་ཧ་ཅ་རྒྱ་བུ་ད་ད་དེ་ག་ལ་མི་དགོ་ལ། ལ་འོག་ནི་དེ་ག་དགོ་གོ་ནི་རེད། དགོ་གོ་ནི་རེད། མྱི་མང་སོ་ནི་ཙི་གེ་ཟིག་ངོ་ཚ་ཚ་གན་ན་ལྷག་པར་དུ་འདི་ར་མྱི་མང་ཟིག་ཡོད་ཀྱི་ན། ཞི་མོ་ཟིག་གཞུག་མ་སློབ་ཕྲུག་གཞུག་མ་ཆོ་ལ་ཡོང་ནི་ཟིག་ཡིན་ན་དེ་ཙི་གེ་ཟིག་བག་དང་ལྡན་པ། འཛུམ་དང་ལྡན་པ་ཟིག་འཛུམ་བག་དང་ལྡན་པ་ཟིག་ལ་ཡོང་ན་དགེ་རྒན་གི་ར་འདི་ག་ཅིག་བལྟས་ན། ཟིག་ས་ཟེར་གོ་དེ་རེད། ཅིག་ངོ་ཚ་ཚ་ཟིག་ལ་འཛུམ་ཟིག་ལ་ཡོང་ན་དེའི་ནང་ནི་ནང་དོན་ཟིག་གཏོང་གི་ད་ནི་རེད། ང་དེ་རིང་གཞུག་མ་ཆོ་ཟིག་ད་བ་གི་ངོ་རེ་ཚ་ཟིག་ནོ་དེ་ཙི་གེ་ཟིག་ཞི་ཞིང་དལ་བ་གི་ནང་དེ་དགེ་རྒན་གི་ར་སྡུག་རོགས་མི་ཆོག་གི་མོ་ཡ། དེ་ལྟ་མོ་ཟིག་ན། ཁྱོད་སྒོ་ཁྱོག་སེ་གཏོང་བ་ཤེས་ཡ། སྟུག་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 དེ་ག་ཁོ་ར་དགེ་རྒན་འདྲ་མྱང་ལངས་ནི་རེད། ཁྱོད་གཞུག་མ་ཆོད་ནི་ལ་ཀ་ཁྱོད་བག་ཅུང་ཟད་ཀྱང་མེད་པར་ད་ཁྱོད་ཅིག་སྟུག་སྟུག་སྟུག་ཡོང་ངོ་དེ་ག་ཙོག་ཁྱོད་ཆེན་ཡ་དེ་ཟེར་ནི་རེད་མོ། འཛུམ་བག་དང་བཅས་ཏེ་ཡོང་ངོ་ཙོག་བཏང་ན་ད་དགེ་རྒན་གི་ར་སྤོ་དེ་རང་བཞིན་གྱི་ཞི་བའི་འགྱོ་ནི་རེད། ད་དེ་མོ་ཟིག་རེད། དེ་གི་ནུས་པ་དེ་དེ་རེད་ཨ། དེ་གི་ནུས་པ་དེ་དེ་རེད། ཡ། ཡ། ཁ་ཅིག་ནི་ནུ་མ་ཕྱི་ལ་གཡོགས་ཏེ་སྟོན་པ་དང་། ཁ་ཅིག་ནི་གོས་ཉེ་བར་བྱས་ཏེ་གསེར་གྱི་ཕག་ཀ་དང་བཅས་པའི་སྐེད་པ་སྟོན་པ་ཟེར། ད་སྐེད་པ་སྟོན་པ་འདི་རེད། ད་རེད་དྲ་ད་འདི་ནང་ན་ད་ཁྱེད་ཤེས་འདི་ག་གོང་ན་བལྟས་ལ་ད་གདོང་ཕྱེད་སྟོན་པ་དང་ནུ་མ་ཕྱེད་སྟོན་པ་ཟེར་གོ་ནོ་འདི་ཕྱེད་ཀ་ཕྱེད་ཀ་སྟོན་གོ་ནོ་འདི་ཆི་ཁོ་ཉམས་འགྱུར་ཟིག་རེད་ཡ། ཁྱེད་ཤེས་འདི་ག་བལྟས་ར་ད་འདི་གི་དཔའ་འདྲ་པར་སྐད་གྲགས་ཅན་གི་འདྲ་པར་བླངས་བཞག་ནོ་ར། མིན་ཤིན་སྐད་གྲགས་ཅན་གོ་ར་འདྲ་པར་སྐད་གྲགས་ཅན་གོ་ཁྱེད་ཤེས་བལྟས་ར། ད་ཅིག་ངོ་ཤ་ཚ་འདི་ག་རྒྱུ་བདག་ནི། ནུ་མ་ཚོ་རིག་ལས་ཁ་ཡང་རིག་ས་མི་འགྱོ་ནི་དེ་ག་འདྲ་པར་དེ་ག་བླངས་བཞག་ནི། ཡོངས་སུ་མི་རིག་ནི་ཅིག་རིག་ལས་ཁ་ཚིག་ཅིག་བཞག་ནི་ད་དེ་ག་འདྲ་པར་དེ་ག་བླངས་བཞག་ག་དེ་འགུག་ཤུགས་ཟིག་ཡོད་ནི་རེད། སྐྱེ་བ་ཆོད་སོང་ན་དེ་ར་འགུག་ཤུགས་ཟིག་ཡོད་ནི་རེད། ད་དེ་བྱེད་དགོས་ནི་རེད། དེ་ཤ་ཚ་ཤ་ཚ་ཤ་ཚ་ཟེར་གི་ད་ནི་དེ་དེ་རེད། ཁ་ཅིག་ནི་གོས་དུ་ཀུ་ལ་སྲ་མོ་གྱོན་ཏེ། གསེར་གྱི་ཕག་ཀ་དང་སྐེད་པ་སྟོན་པ་ཟེར། གོས་དེ་སྐུ་ལ་སྲབ་མོ་ཟེར་ནོ་གོས་སྲབ་བོ་སྲབ་བོ། ཡོངས་སུ་རྫོགས་པ་ཡང་མི་རིག་ནས། ཤ་རྗེན་རྗེན་ལ་ཡང་མི་རིག་ནས། རིག་ལས་ཁ་ཚིག་གོས་དེ་སྐུ་ལ་ལ་ལྷའི་གོས་བཟང་ར་མོ། དེ་བསྟན་པ། ཁ་ཅིག་ནི་རྐང་གདུབ་ཀྱི་སྒྲ་སིལ་སིལ་འབྱིན་པ་ཟེར། ད་འདི་ངས་དེ་ཤེས་དགོས་གི་ཟེར་གོ་ནོ་རྒྱུ་མཚན་དེ། སྤྲིན་གྱི་ཕོ་ཉ་གི་ནང་ན་རྐང་གདུབ་ཀྱི་སྒྲ་སིལ་སིལ་དུ་འབྱིན་པ་འདི་མོ་ཟིག་ཡོད་ཡ། ཁྱོད་སོང་ར་ད་སྤྲིན་གྱི་ཕོ་ཉ་གི་བདག་པོ་དེ་གི་ཕོ་ཉ་གཏོང་མཁན་པ་དེ་གི་སྤྲིན་གྱི་ཕོ་ཉ་ཁྱོད་སོང་ར་ཁོ་ར་སྐོར་ནང་ང་ཁྱོད་སོང་བ་ཉོ་ན་འདོད་ར་ད་ཁོ་ཆུང་མ་གི་རྐང་གདུབ་ཀྱི་སྒྲ་སིལ་སིལ་དུ་སྒྲོག་པ་ཟེར་ལེ་འདི་མོ་ཟིག་ཡོད་ཡ། དེ་ནང་དོན་ཟིག་ཡོད་ནི་རེད། རང་ང་རང་ང་རྐང་གདུབ་ཀྱི་སྒྲ་གྲག་ག་ཟེར་ནོ་དེ་ནང་དོན་ཡོད་ནི་མ་རེད། འདི་རྐང་གདུབ་ཀྱི་སྒྲ་འདི་རྒྱ་གར་བུད་མེད་ཀྱི་སྒེག་པའི་ཉམས་དང་སྐྱེས་པ་དྲན་པའི་ཉམས། ཡང་ན་སྐྱེས་པ་ལ་ཆགས་པ་སློང་བའི་ཉམས་དེ་ནི་རེད། ཁྱོད་སོང་ར་ད། དེ་ཟེར་ན་ནང་དོན་འདྲ་མོ་དེ་རེད། སྤྲིན་གྱི་ཕོ་ཉ་སྤྲིན་ན་ད་བྱེད་ཀྱི་སྤྲིན་གྱི་ཕོ་ཉ་དེ་རྗེ་བོ་འདི་ད་གི་གནོད་སྦྱིན་ཀུམ་བྷི་ར་གི་དེ་གན་དེ་གི་ད་ཁུ་གི་ཆི་ཟེར་གོ་ནི་རེད། མཛོད་གཉེར་དེ་གི་ད་སྤྲིན་གྱི་ཕོ་ཉ་གི་ཚིག་མ་སྤྲིན་གྱི་ཕོ་ཉ་གི་ན་ད་ཁྱོད་སོང་ར་ད་ཁྱོད་ཨ་ར་སོང་ར་ཁུ་གན་གི་ནང་ང་སོང་ར་ད་ཁུ་ད་གི་ར་སྐོར་གི་ནང་ང་ཐོན་བཏང་ན་ཁོང་ཚང་གི་ཁྱིམ་གི་ར་སྐོར་གི་ནང་ང་ཐོན་བཏང་ན་ཁྱོད་སོང་བ་ཉོ་ན་འདོད་ར་ཁུ་ཆུང་མ་གི་སྒེག་པའི་ཉམས་འགྱུར་མེད། ཁོ་དྲན་གི་ཡོད་འདུག་དེ་ཡང་འགྱུར་གི་མེད། ད་ཞིག་ནི་མཛེས་པ་རེད། ཁོ་ཆུང་མ་ཧ་ཅང་གི་མཛེས་སྡུག་ལྡན་པ་དང་ཡང་ཟིག་ཡིན། ད་རུང་ར་ཡིན་གྱི་ན་ད་ཨ་ཕྱི་དེང་སང་གི་བཤད་ཀྱི་ན་སྒེག་པའི་ཉམས་བསྟན་ནི་བསྡད་ཡོད། ཁྱོད་ཡིད་ཆེས་གི་མི་འཇོག་ཟེར་ནོ་དེ་མོ་གི་ནང་ནང་དོན་ཟིག་ཡོད་ནི་རེད། ད་དེ་དག་དེ་ད་གི་འདི་མ་ཤེས་ན་ཨ་ཕྱི་སྙན་ངག་མེ་ལོང་མ་ཁྲིད་གོ་ཁྲིད་སྐབས་སུ་རང་ང་རྐང་གདུབ་ཀྱི་སྒྲ་སིལ་སིལ་དུ་འབྱིན་པ་ཟེར་ལ་དུག་ཟེར་བཏང་ན། ད། རྐང་གདུབ་ཀྱི་སྒྲ་སིལ་སིལ་དུ་འབྱིན་པ་ཟེར་ན་ད་དེ་ནང་དོན་གི་ཅང་མེད་ལ། རང་རྐང་གདུབ་ཀྱི་སྒྲ་གྲག་གི་ད་གི་ཟེར་ནོ་དེ་མོ་ཟིག་ཡིན་བཏང་ན། ད་ནང་དོན་གཅིག་ར་འོ་གོ་ནི་མ་རེད་ཡ། དེ་རེད་ཡ། ཡ་དེ་ནས། ཁ་ཅིག་ནི་ནུ་མའི་བར་ནས་ཕྲེང་བ་གཅིག་ཉེ་བར་སྟོན་པ་དང་། ཁ་ཅིག་ནི་བརླ་ཕྱེད་ཙམ་མཛེས་པ་ཉེ་བར་སྟོན་པ། ད་འདི་ད་མང་གི་མོ་གློག་བརྙན་གི་ནང་ན། བརླ་ཕྱེད་ཙམ་ཉེ་བར་མཛེས་པ། གོན་རྒྱུ་གི་ད་རྒྱ་གར་གི་དང་མ་གི་གོན་རྒྱུ་དེ་དེ་དེང་སང་བཤད་ན་ཨ་ཆེ་འདི་ཆུ་འཛིན་གི་ཁ་མ་དེ་མོ་ཟིག་རེད་ལ། ད་དེ་ཡང་ཁོ་རེ་ཙིག་ཟིག་རྒྱག་བརླ་གི་ཕྱེད་ཀ་བསྟན་ནི། ཚང་མ་བསྟན་ནི་དུག་ཟེར་གི་མེད་གི་མོ། ད་རེད། དེ་ན་དེ་བརླ་ཕྱེད་ལ་མཛེས་པ་དེ་ཡང་དེ་རྒྱ་གར་བུད་མེད་ཀྱི་སྒེག་པའི་ཉམས་དང་ཡང་ན་ཆགས་པ་སྟོན་པའི་ཉམས་དེ་མོ་ཟིག་རེད། ཁ་ཅིག་ནི་མགོ་དང་ཕྲག་པ་དག་ལ་བྱ་འདབ་བལ་དང་ནེ་ཙོ་དང་རི་དྭགས་འདུག་པར་ཉེ་བར་སྟོན་པ། ད་དེ། བྱ་འདབ་བལ་ཟེར་གོ་ནོ་འདི་ལ་བྱ་ཟིག་ཡིན་དགོས་གི། རྒྱ་གར་གི་ནེ་ཙོ་ར་བྱ་ཟིག་རེད། རི་དྭགས་ཟེར་གོ་ནོ་ར་བྱ་ཟིག་རེད། བྱ་དེ་ཡང་འདི་གི་ད་ཅིག་རྒྱ་གར་གི་སྐུ་དྲག་གི་ཞི་མོ་ཡིན་ན། སྐུ་དྲག་གི་ཞི་མོ་ཡིན་ན། རྒྱ་གར་གི་སྐུ་དྲག་གི་ཞི་མོ་ཡིན་ན། འབྱོར་བ་ཅན་འབྱོར་ལྡན་གི་ཞི་མོ་ཡིན་ན། སྐུ་དྲག་གི་ཞི་མོ་ཡིན་ན། ཡང་ན་ཞི་མོ་ཆེ་ཞིག་གི་ཉམས་ཤིག་གི་ད་རྩ་ཡ་ལ་དོ་ན། ད་ནེ་ཙོ་ར་དེ་མོ་ཕྲག་ག་འབག་གི་བཞག་ག་དེ་ག་འགྱོ་ནས། ད་དེ་མོ་ཟིག་ཡིན་དགོས་གི། ད་དེ་བྱེད་དགོས་གི། ཁ་ཅིག་ནི་བྱང་ཆུབ་སེམས་དཔའ་ལ་མིག་ཟུར་གྱིས་ལྟ་བ་ཟེར། འདི་ཡང་མིག་ཟུར་གྱིས་ལྟ་བ་ཟེར་གི་ནོ་འདི་ཡང་གན་གི་ནང་ན་མང་ནི་རེད། སྙན་ངག་མེ་ལོང་འདྲ་ད་རྒྱ་གར་གི་སྙན་ངག་ནང་ན་མང་ནི་རེད། མིག་ཟུར་གྱིས་ལྟ་བ་འདི་ཨ་ཕྱིའི་འགྲེལ་བཤད་སྐོར་དྲི་སྐབས་སུ་ཨ་ཆོ་ཁ་སྐད་དེ་གི་འགྲེལ་བཤད་ཉན་ནི་མ་རེད། ཨ་ཕྱི་མིག་ཟུར་ཟེར་ན་མྱིག་ཟུར་རེད་མོ་རེད་ལ། མྱིག་ཟུར་གིས་ལྟ་གོ་གི་ཟེར་ན་ཨ་ཕྱིའི་ནང་དོན་དེ་མྱིག་སྡང་གིས་ལྟ་གོ་ནོ་དེ་རེད་མོ། ཁྱེད་ང་མྱིག་ཟུར་གིས་ལྟ་གི་མ་འདུག་ག་ར་དེ་ཟེར་ག་དེའི་ནང་དོན་དེ་ཁྱེད་ང་མྱིག་སྡང་གིས་ལྟ་གི་མ་འདུག་དེ་ནི་མོ། དེ་ཁོང་ཁྲོ་ལངས་སྐྱེ་གི་ཟེར་མོ། འདི་གི་མྱིག་ཟུར་དེ་མྱིག་གི་ཟུར་གྱིས་ལྟ་བ་ཟེར་དུས་སྐབས་སུ། ཡོང་སྔོན་དུ་འཇུར་མ་བསྡད་ནི་རེད་དེ། འཇུར་བསྡད་ན་ད་དེ་ཐོ་ཡེ་འདྲ་མོ། དེ་མྱིག་གི་ཟུར་ཀ་གི་གི་ན་ཨ་ཡེ་ཞི་མི་ཀ་གི་ང་མྱིག་གི་ཟུར་ཀ་གི་ལ་ཟུར་ཀ་གི་ལྟ་གི་ད་གི་ནང་དོན་དེ་ཡོང་དགོས་ནི་རེད་ཡ། དེ་གི་ད་ཁི་གི་འདི་གི་འདི་ག་ཀ་བ་གི་ད་ཡང་དེ་ཆི་ཁོ་མཉམ་དུ་བཤད་ནི་རེད། ཞི་མོ་གན་གི་ཅིག་ང་མྱིག་ཟུར་གི་ལ་མྱིག་ཟུར་གི་ལྟ་གི་ཟེར་ནོ་སྐྱེ་བ་དེ་གི་བྱེད་མཁན་པ་དེ་གི་སེམས་ན་ཅན་གན་གི་ང་ལོན་པ་ཁོ་གི་ཟེར་ནོ་དེ་ཡོང་དགོས་ནི་རེད་མོ། དེ་ཡོང་དགོས་ནི་ད་དེ་ཤེས་དགོས་ནི་རེད། དེ་གི་ད་ཕྱིའི་འགྲེལ་བཤད་འདི་རྒྱག་གོ་དུས་སྐབས་སུ་ཡང་ཨ་ཆོ་ཁ་སྐད་ལྟར་གི་ལ་རྒྱག་མི་ཉན་གི། ཁ་སྐད་ལྟར་གི་ལ་རྒྱག་མི་ཉན་གི། ད་ནང་དོན་འདི་མོ་ཟིག་རེད། ཡ། ཁ་ཅིག་ནི་གོས་ལོག་པར་བགོས་ཀྱང་བགོ་མ་ལོག་པ་ལྟ་བུར་བྱས་པ་དང་ཟེར། གོན་རྒྱུ་ངོ་མ་གི་ཁི་གི་ལོག་པར་བགོས་པ་ཟེར་གོ་ནོ་གོན་རྒྱུ་གྱ་དག་ལས་གོན་ད་གི་ར། བགོ་མ་ལོག་པར་ཟེར་ནི་གོན་རྒྱུ་བསམ་ཟིན་ནི་ཅིག་གོན་རྒྱུ་གོན་མ་ཤེས་ཁ་འདྲ་མ། ད་དེ་མོ་ཟིག་ལས་གོན་ད་གི་ཟེར་ནི་རེད། ད་དཔེ་བཞག་ན། ཨ་ཆེ། ད་བྱུང་བས་ན་མགྱོགས་པོ་རྒྱག་གོ་གི་རེད་ལ། མགྱོགས་པོ་རྒྱག་གོ་གི་ར་མགྱོགས་པོ་རྒྱག་མ་ཐུབ་ནི་འདྲ་འདྲ་ལ་མགྱོགས་པོ་རྒྱག་དེ་ཁྱུ་ཁྱུ་ཞོག་ནི་འདྲ་འདྲ། ཡང་ན་ད་དེ་མང་གི་མ་ད་སྐབས་ན་ས་ར་ཆེ་གོན་རྒྱུ་གོན་ན་ན། མྱིག་རྩེ་ཁུ་གོན་ན་བསམ་ཟིན་ནི་འདི་ག་གན་གི་ཁྱེད་ལ་དམ་དེ་ཁ་གི་འདི་ག་ཏྲེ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 ་ལ་ཆེ་པོ་བཏང་བཏང་གོན་གོ་གོ་མོ། དེ་བསམ་ཟིན་ལ་ཁུ་དེ་ཆེ་པོ་ཡིན་ཟིན་ལ་དེ་གཏོང་གི་ནི་མ་རེད་མོ། ཁུ་གག་ཉམས་སྟོན་གྱི་ཟེར་གོ་ནི་རེད་མོ། ཁུ་གག་ཉམས་སྟོན་གྱི་ཁུ་ཉམས་ཅན་ཟིག་བྱ་རྒྱུ་ཡག་ས་ཟིག་བྱ་རྒྱུ་ཟེར་གི་ད་ནི་རེད་མོ། བགོ་མ་ལོག་པ་བྱས་པ་ལྟ་བུར་ཟེར་ནི་རེད། གོན་རྒྱུ་གོན་ན་ར་གོན་མ་ཤེས་ཁ་འདྲ་མ། ཡང་ན་གོན་རྒྱུ་ཅིག་ཤག་ཤོག་ཁ་འདྲ་མ། ད་དེ་མོ་གི་ནང་དོན་དེ་རེད། སྒོ་མ་ལོག་པར་ར་བྱེ་བ་ལྟ་བུ། ཡང་ཁ་ཅིག་ནི་སྐེད་པ་དང་གསེར་གྱི་ཕག་ཁ་སྐྱོད་པ་དང་། གསེར་གྱི་ཕག་ཁ་ཟེར་གི་ད་ནོ་གསེར་གི་ཁུ་གི་སྐ་རགས་རེད་ཡ། གསེར་གི་སྐ་རགས་རེད། དེ་སྐྱོད་པ་ལྟ་བུ་དང་། ཁ་ཅིག་ནི་འཁྲིལ་བ་ལྟར་ཆེ་ཞིང་འགགས་ཏེ་ཕན་ཚུན་འཁྱག་པ་དང་། ད་ཡ་ར་མ་ར་འདི་ག་འགྱོ་གི་འདུག་དེ་ར་ཁུ་གི་འགག་ཉམས་སྟོན་བྱེད་ཟིག་ཡིན་ཟེར། ཁ་ཅིག་ནི་གར་བྱེད་པ་དང་། ད་དེ་ཤེས་གི། ཁ་ཅིག་ནི་གླུ་ལེན་པ་དང་། ཁ་ཅིག་ནི་འགགས་ཤིང་ངོ་ཚ་བ་ལྟར་ཆེ་བ་དང་། ད་འདི་ར་ངོ་ཚ་བ་ལྟར་ཆེ་བ་ཟེར། ཁི་ཆོ་ད་ངོ་ཚ་ཚ་ནི་མ་རེད། ད་འདི་ཁྱོད་བུ་མོ་ཆོ་ངོ་ཚ་ནི་མ་རེད། ད་ཚ་བ་ལྟར་ཆེ་བ། ཁ་ཅིག་ནི་སེང་རས་གོས་ཏེ་གསེར་གྱི་ཕག་ཁ་དྲིལ་བུ་ཅན་བཅིངས་ནས་རྒོད་ཅིང་འཁྱག་པ་ཟེར། སེང་རས་གོས་ཏེ་ཟེར་གོ་ནོ། རས་སྲབ་བུ་སྲབ་བུ། ཨ་ཆི་སེང་རས་ཟེར་གི་ད་ག་སྲབ་བུ། ད་དེ་གོན། ད་ནི་གསེར་གི་ཁུ་དྲིལ་བུ་བཏགས། ད་ནི་འགྱོ་ན་རྒོད། ད་ནི་ཧར་འགྱོ་ཚུར་འགྱོ་ཡི་ད་དེ་མོ་ཡི་གོ་གི་ཟེར། ཁ་ཅིག་ནི་གོས་དང་རྒྱན་རྣམས་ས་ལ་འདོར་ཞིང་ངོ་ཚ་བ་ལྟར་གླུ་དབྱངས་ལེན་པ་ཟེར། བསམ་གཟས་ནས་ཐང་ལྷུང་སོང་ཁ་ཡི། ཨ་ཆི་བྲོ་བཏང་ན་དེ་མོ་ཡོད་ཡ། སྔོན་ཆད་ཚོ། བྲོ་བཏང་ན་དེ་མོ་ཡོད། ཞི་མོ་ཆེ། སྨྱུག་རྩེ་ཁོ་སྨྱུག་རྩེ་བཞི་ཐོང་ཐོང་གོ་ད་འདི་བཏང་ན་དེ་མོ་ཟིག་གོན་དང་། ཨེ་མ་ལ་མགྱོགས་པོ་རྒྱ་དང་། ད་ནི་ད་སོང་བྲོ་རྩེ་གི་རྩེ་གི་རྩེ་གི་ཡར་ལྡང་མར་ལྡང་ན་ཡང་གི་ཡང་གི་མགྱོགས་པོ་ཚང་མ་ཁྱུ། ད་ནི་འདི་ག་རྩེ་གི་རྩེ་གི་ད་གཞུང་གོན་གྱི་མ་ར་ལྷུང་རྒྱུ་ནོ་དེ་མོ་ཅན་གོ་དེ་རེད་ནང་དོན། བྲོ་རྩེ་ན་སྔོན་ཆད་དེ་མོ་རྩེ་རྒྱུ་ཡོད། ད་དེང་སང་ར་དེ་གློག་བརྙན་གི་ནང་ན་ར་དེ་མོ་དེ་ཡོད་གི་མོ། གོན་གྱི་ཐང་ལྷུང་སོང་ཁ་ཡི་ཡང་ད་ནི་ཤིང་འཁོར་ལངས་དེ་མོ་ཡོད་གོ་གི་ཟེར་ནི་རེད། ཁ་ཅིག་ནི་གསང་བ་དང་གསལ་བའི་རྒྱན་ཐམས་ཅད་ཉེ་བར་སྟོན་པ་ཟེར། ད་རྒྱན་རིག་ན་མི་ཆོག་ནོ། དེ་མོ་གི་རྒྱན། རྒྱན་གི་ནང་ན་རྒྱན་ཆ་གི་ནང་ན་ད་དེ་ག་ཡོད་གོ་གི། རྒྱ་གར་འདི་རིག་ན་མི་ཆོག་ནོ་གི་རྒྱན་ཆ། ད་དེ་དཔེ་ལེན་རྒྱུ་ན། རིག་ན་ཆོག་ནོ་གི་རྒྱན་ཆ་ད་དེ་མོ་ཡོད་གོ་གི། ད་དཔེ་བཞག་ན། ཨ་ཆོ་དེ་ད་ངས་རྒྱ་གར་གི་རིག་ན་མི་ཆོག་ནོ་གི་རྒྱན་ཟེར་ན་ད་མི་ཤེས། གསང་བའི་རྒྱན་ཟེར་ན་ད་ལྷག་པ་ཆེན་པོ་མི་ཤེས་གི་ར། ཨ་ཆོ་གཏམ་རྒྱུད་གི་ནང་ན་བླ་གཡུ་ཟེར་ནི་ཟིག་ཡོད་གི་མོ། བླ་གཡུ་དེ་ད་རྒྱན་ཆ་གི་སྐྱིབས་རེད་དྲ། དེ་ཡིན་རྒྱུ་ཁ་རོག་བཏགས། ཁ་རོག་བཏགས་མྱི་གཞན་པ་རིག་གི་མི་འཇུག་ནི་དེ་མོ་ཡོང་གི་ནི་རེད། ད་དེ་ཅན་གོ་དེ་རེད། རིག་ན་ཆོག་ནོ་མི་ཆོག་ནོ་གི་རྒྱན་ཐམས་ཅད་ཉེ་བར་སྟོན་པ་ཟེར། རིག་ན་ཆོག་ནོ་མི་ཆོག་ནོ་ཚང་མ་བསྟན། རྒྱན་ཆ་ཚང་མ་བསྟན། དེ་མོ་ཡོད་གོ་གི་ཟེར། ཁ་ཅིག་ལག་པ་སྤོས་ཀྱིས་བསྐུས་པ་སྟོན་པ། ཁ་ཅིག་ནི་མཁུར་བ་བསྐུས་ཤིང་རྣ་ཆ་སྟོན་པ། ཁ་ཅིག་ནི་མགོ་ཡང་གཡོགས་ཤིང་གཞན་ཡང་གཡོགས་ལ་སྐད་ཅིག་ཙམ་གྱིས་སྟོན་པ། ཙི་གེ་ཙི་གེ་རེ་བསྟན། གཞུང་གི་མགོ་དེ་ལ་གཅིག་གོན་དང་མཚམས་མཚམས་མ་འདི་ག་གཅིག་ཡ་ར་རྒྱག་གཅིག་བསྟན། ད་དེ་མོ་ཞིག་གོ་ནི་རེད། ཁ་ཅིག་ནི་གཞོན་ནུའི་གཟུགས་དང་བུ་མ་བཙས་པའི་གཟུགས་དང་ན་ཆུང་ཚད་ལ་བབ་པའི་གཟུགས་སྟོན་པ། ཁ་ཅིག་ནི་འདོད་པ་དང་ལྡན་པའི་བྱང་ཆུབ་སེམས་དཔའ་ལ་དགུག་པ་དང་། ཁ་ཅིག་ནི་བྱང་ཆུབ་སེམས་དཔའ་ལ་མེ་ཏོག་སིལ་མས་གཏོར་བ། ཁ་ཅིག་ནི་བྱང་ཆུབ་སེམས་དཔའི་མདུན་དུ་འདུག་ནས་བྱང་ཆུབ་སེམས་དཔའི་བསམ་པ་ལ་རྟོག་ཅིང་གདོང་དུ་ཡང་ཡང་ལྟ་བ། ཅི་འདི་ཆགས་པའི་དབང་པོས་ལྟའམ་འོན་ཏེ་མིག་རྒྱང་རིང་དུ་ལྟ་བའམ། གཡོའམ་མི་གཡོ་ཞེས་ལྟ་བ་དང་། ལྷུན་པོ་ལྟར་མི་གཡོ་བ་དང་། ཁོར་ཡུག་ལྟར་མི་མངོན་པར་འཕགས་པ་དང་། ཤིན་ཏུ་བསྲུངས་པ་དང་། གླང་པོ་ལྟར་ཤིན་ཏུ་དུལ་བ་མཐོང་ངོ་ཟེར། ད་ཁི་ཆོས་ད་གི་རྒྱན་རྣམ་པ་32་འདི་ག་བསྟན་ནི་རེད། འདི་ག་བསྟན་དུས་སྐབས་སུ་སྟོན་པ་ད་འདི་ག་བསྟན་ནི་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསམ་གཏན་དེ་ལ་གཡོ་བ་ཡོད་ག་མེད་གི་ཁི་ཆོས་བསྟན་དུས་སྐབས་སུ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསམ་གཏན་དེ་ཆི་མོ་ཟེར་ན་ལྷུན་པོ་ལྟར་མི་གཡོ་བ་རེད། ཁོར་ཡུག་མངོན་པར་འཕགས་པ་ལྟར་མི་གཡོ་བ་རེད། དབང་པོ་བཞིན་བསྲུངས་པ་རེད། གླང་པོ་བཞིན་དུ་སེམས་དུལ་བ་རེད་ཟེར་ནས་ད་ཁི་ཆོས་སྡོམ་ཚིག་འདྲ་མོ་ད་དེ་རེད། ད་ཁི་ཆོས་བཀོད་པ་མ་བཏང་ནས། དེ་ནས་བཀོད་པ་མ་བཏང་ན་ད་ཁི་ཆོས་ད་ལྟར་ད་ཁ་བརྡ་ཡེད་ཟིག་ཡ། ད་འདི་གི་ཁ་བརྡ་འདི་བྱས་ན་ད་ཙིག་ཟིག་མང་གི། ད་གང་ལྟར་ཀྱང་ད་ཁ་བརྡ་གི་ནང་དོན་འདྲ་མོ་ཆི་རེད་ཟེར་ན་ད། ད་ཁི་ཆོས་དེ་ག་བཤད་ནི་རེད། ད་དཔེ་ལེན་གྱི་ན། ད་ཁོང་ཆོ་ཡོད་མཚོན་གྱི་ན། ད་འདི་མོ་གཟུགས་མཛེས་པ་འདི་མོ་ཟིག་རེད། ཁྱོད་འཇིག་རྟེན་ནི་གཟུགས་མཛེས་པའི་མཛེས་སྡུག་དེ་དག་དེ་ད་རྒྱལ་སྲས་རེད་མོ་རེད་ལ། སྟོན་པ་སངས་རྒྱས་བཅོམ་ལྡན་འདས་རྒྱལ་སྲས་རེད། གཟུགས་ཤིན་ཏུ་མཛེས་པ་ད་དེ་མོ་འགྲན་ཟླ་མེད་པ་དེ་མོ་རེད། ཁྱོད་འདི་མོ་གཟུགས་ཟིག་ཡོད་དང་གཟུགས་འདི་ཁྱོད་རང་གི་ལོངས་སྤྱོད་མ་ཡིན་ན་ད་འཕྲོ་བརླག་རེད་ཟེར་ནས། ད་ཕྱི་དེང་སང་སྐད་ཆ་བཤད་ན་དེ་རེད། ཁྱོད་ལོངས་སྤྱོད་མ་ཡིན་ན་འཕྲོ་བརླག་རེད་ཟེར། ཁོང་ཆོ་ཡང་འདི་མོ་ཡི་དཔའ་རྟགས་དེ་རེད། ད་ཨ་ཆོ་ད་བ་གི་དཔེ་ལེན་གྱི་ན་ཅིག་སྐད་ཡིན་ན་ལ་ད་ད་ཕེ་ན་མོ་རེད་ཟེར་གོ་ནོ། ད་རྒྱ་སྐད་བཤད་ན། ད་ཨ་ཆོ་ལུས་འདི་དག་འདི། ཁོང་ཆོའི་ལུས་འདི་དག་འདི། ད་དཔེ་ལེན་གྱི་ན་ཁྱེད་བལྟས་ན་ད་ཁྱོད་ཉིད་ནི་ཡག་ན་ཆོག་གི་མ་ཡག་ན་ཆོག་གི་རེད། ད་འདོད་པ་དེ་དག་དེ་ལ་ལོངས་སྤྱད་ན་ད་དགའ་བ་ཆེན་པོ་ཐོབ་ནི་རེད་ཟེར། ཁྱོད་བདེ་སྐྱིད་དེ་ད་ཡ་མཚན་པ་ཡིན་ནི་རེད་ཟེར་ནས་ཁི་ཆོས་མགོ་འདྲ་མོ་གཡོག་གཡོག་རྒྱུ་གི་སྐད་ཆ་ད་དེ་མང་ང་ཧ་ཤ་ཙི་ཤི་དེ་མང་ང་ཡོད་ནི་རེད་ཡ། མང་ང་ཡོད་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གཞུང་གི་དེ་ཅིག་མྱིག་ཟུར་ཟིག་གི་ལ་ཅིག་མ་བལྟས་ནི་རེད་ཁི་ཆོ། མྱིག་ཟུར་ཟིག་གི་ལ་ཅིག་མ་བལྟས། ད་ཁི་ཆོས་ཉམས་སད་མང་བོ་ཡེ། ཉམས་སད་མང་བོ་ཡེ། ད་དེ་མང་བཤད་བཏང་ནི་རེད། ད་ཁྱོད་མཚམས་མཚམས་མ་བ་གི་ཁོང་ཁྲོའི་སྐད་ཆ་བཤད། ཁྱོད་ཀླུ་རེད་ཟེར། ད་ཁྱོད་ད་དེ་མོ་བཤད། ཁྱོད་གླེན་པ་རེད་ཟེར་དེ་མོ་བཤད། མཚམས་མཚམས་མ་ཁྱོད་ཡག་གི་ཟེར། ད་ཅི་སྐད་ཆ་མང་བོ་བཤད་དེ་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཁོ་གི་བསམ་གཏན་དེ་ལ་གཡོ་བ་གཅིག་ར་མེད་སོང་བ་ཟེར་ནི་རེད། བསམ་གཏན་དེ་ལ་གཡོ་བ་གཅིག་ར་མེད་སོང་བ། དེ་ནས་ད་འགྱོ་ན་ད་གི་ སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁི་ཆོ་ཤི་འཁོར་ཆི་ཟེར་ནི་རེད། ད་ལྟ། འཇམ་ཞིང་སྙན་པའི་ཚིག་ཚངས་པ་ལས་ལྷག་པའི་ང་རོ། བྱ་ཀ་ལ་པིང་ཀ་ལས་སྙན་པའི་སྒྲ་དབྱངས་སྙན་པ་ཡིད་དུ་འོང་བ་ལ། ཡིད་དུ་འོང་བའི་ཚིག་ལ་བརྟེན་ནས་ད་བདུད་ཀྱི་བུ་མོ་དེ་དག་ད་ལྟ་སློབ་གསོ་བཏང་ནི་རེད། སློབ་གསོ་དེ་ད་ཆི་རེད་ཟེར་ན་ད། སློབ་གསོ་དེ་གཙོ་བོ་དེ་རེད་ད། ཉོན་མོངས་ཟེར་གོ་ནོ་ར་འདོད་ཆགས་ཟེར་གོ་ནོ། དེ་གི་ངོ་བོ། ཉོན་མོངས་དང་འདོད་ཆགས་ཀྱི་ཉེས་དམིགས། དེ་བཤད་ལས་དེ་དང་ད་དུ་བཏང་ནི་རེད་ཁི་ཆོ། དེ་བཤད་ལས་དེ་དང་དུ་བཏང་ནི་རེད། དེ་གི་ད་འདིའི་ནང་གི་ད། ནང་དོན་གཙོ་བོ་དེ་དེ་རེད་ཨ། ད་དེ་གི་ཁི་གི་ཚིགས་བཅད་འདི་གི་ནང་དོན་གཙོ་བོ་དེ་ད་དེ་རེད། ཚིགས་བཅད་གཙོ་བོ་འདི་གི་ནང་དོན་དེ་རེད། ད་དེ་མོ་ཟིག་གི་ཆོག་ནི་བཤད་དང་། ཚིགས་བཅད་དང་པོ་དེ་དེ་མོ་ཟིག་གི་ཆོག་ནི་བཤད་དང་། ད་ནི་བསམ་གཏན་གསོལ་སྟེགས་ཉེ་བར་བཟུང་ནས། སྐད་ཅིག་མིག་ཕྱེ་སུ་ལ་སེམས་པར་བྱེད། སྐྱོབ་པ་ཡིན་ཡང་ལུས་མེད། ལུས་མེད། ཁྱེད་ཆོ་ད་ར་ཆི་ཟིག་བཞག་གི། མདའ་ཟུར་ཟིག་བཞག་ག་ཟེར། ལུས་མེད་མདའ་ཟུར་སྐྱེ་བོ་འདི་དག་སྲུང་བ་མིན་ལ་སྟེ། སྙིང་རྗེ་ལྡན་པར་བརྫུས་ཏེ། ཁྱོད་ལས་གཞན་པའི་བརྩེ་མེད་སྐྱེས་བུ་ག་ལ་ཡོད། བདུད་མོ་རྣམས་ཀྱི་བྱང་ཆུབ་ལམ་འདི། ཕྲག་དོག་གིས་བརྗོད་རྒྱལ་བའི་ཁྱེད་ལ་གསུངས་ཟེར་བཞག་གི། འདི་ནང་ལ་ཡང་ཡིག་ནོར་ཟིག་ཡོད་གི། ཆི་ཆེ་དང་། ལུས་མེད་མདའ་ཟུར་ཟེར་ནོ་དེ་མ་མདའ་ས་བཞག་མདའ་ཟིག་གི་བྱེད་སྒྲ་ཆེ་དང་། ལུས་མེད་མདའ་ཟུར་སྐྱེ་བོ་འདི་དག་སྲུང་བ་མིན་ལ་སྟེ། སྙིང་རྗེ་ལྡན་པར་བརྫུས་བཞག་ནོ་དེ་ད་གུག་རྟགས་ནང་བཞག་དང་། འདི་ད་འཆུག་ནི་ཡང་མ་རེད། འཆུག་ཡང་མེད་གི། ད་དེ་ག་གོ་བ་བླངས་ན་ར་ཆོག་གི་ར། ད་གཞུང་གི་གོ་བ་བླངས་ན། སྙིང་རྗེ་ལྡན་པ་རྫུན་ཏེ། ཁྱོད་ལས་གཞན་པའི་བརྩེ་མེད་སྐྱེས་བུ་ག་ལ་ཡོད། དེ་ཟེར་ན་ད་ཚིག་ད་བདེ་ར་བདེ་གི་ར་ཡིན་རྒྱུ་དེ་ཡིན་ཁ་ཟིག་རེད་ཡ། སྙིང་རྗེ་ལྡན་པ་རྫུན་ཏེ། ཁྱོད་ལས་གཞན་པའི་བརྩེ་མེད་སྐྱེས་བུ་ག་ལ་ཡོད། སྙིང་རྗེ་ལྡན་པར་བརྫུས་ཏེ་ཟེར་ན་ར་ཆོག་གི། ཆོག་གི་ར། ཚིག་ཡག་རྒྱུ། ད་སྙིང་རྗེ་ལྡན་པ་རྫུན་ཏེ་ཟེར་ནོ་འདི་ཡག་གི། ད་པར་གཞི་ལ་ལ་གི་སྟེང་ན་འདི་ག་བྲིས་ཡོད་ས་ཡོད་གི། སྙིང་རྗེ་ལྡན་པ་རྫུན་ཏེ། ཁྱོད་ལས་གཞན་པའི་བརྩེ་མེད་སྐྱེས་བུ་ག་ལ་ཡོད་ཟེར། བདུད་ཀྱི་བུ་མོ་རྣམས་ཀྱི་བྱང་ཆུབ་ལམ་འདི། ཕྲག་དོག་གིས་བརྗོད་རྒྱལ་བའི་ཁྱེད་ལ་གསུངས་ཟེར་བཞག་ག། གསུངས་ཟེར་བཞག་ག། ད་ངས་ད་ཅི་གོང་ན་ར་བཤད་ལ། ད་བདུད་ཀྱི་བུ་མོ་དེ་དག་གིས་ད་ཐབས་རྣམ་པ་སྣ་ཚོགས་ལ་བརྟེན་ནས། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཁོ་གི་བསམ་གཏན་དེ་ཁོ་གི་བཤིག་རྒྱུ་ཟེར། ད་ཐབས་བཀོད་རྣམ་པ་སྣ་ཚོགས་འཐེན་དེ་དེ་ཟིག་ཟིན། ད་འདིའི་ནང་གི་ཐབས་བཀོད་འཐེན་ནོ་གི་ནང་ན་ད་འདི་མོ་ཟིག་ཁང་ཚིག་ཟིག་ཡོད་གོ་གི། ཁང་ཚིག་འདི་ད་ཆི་རེད་ཟེར་ན། ཆི་ཟེར་ན། བསམ་གཏན་གསོལ་སྟེགས་ཉེ་བར་བཟུང་ནས། སྐད་ཅིག་མིག་ཕྱེ་སུ་ལ་སེམས་པར་བྱེད་ཟེར་ནོ། འདི་སྐད་ཅིག་མིག་ཕྱེ་འདི་གནས་སྐབས་ཀྱི་ཆོས་སྐད་ལ་ཐོང་། འདི་ཁ་ཡ་མ་ཡ། གོ་བ་ལེན་དགོས་དྲི་ན། བསམ་གཏན་གྱི་གསོལ་སྟེགས་ཟེར་གོ་ནོ་གི་བསམ་གཏན་གྱི་ཚུལ་བཅོས་མ་བཟུང་བ་དེ་རེད། ད་ཁྱེད་ཁྲ་ལི་ཁྲི་ལི་དེ་ཡེད་གི་མ་འདུག་ཟེར་ནོ་ནང་དོན་དེ་རེད་ཡ། ད་ཁྱོད་ངོ་མ་གི་བསམ་གཏན་ཚུལ་ཞིག་ཡོད་ནི་མ་རེད། ཁྱེད་ཁྲ་ལི་ཁྲི་ལི་ཡེད་གོ་ནི་རེད། ཁྱེད་དེ་བཅོས་མ་ཡིན་ནི་རེད། བསམ་གཏན་དེ་བཅོས་མ་ཡིན་ནི་རེད་དེ་ཟེར་ནི་རེད། དམ་པ་བདུད་ཀྱི་བུ་མོ་གི་བཤད་ནོ་སྐད་ཆ་རེད་མོ་འདི། བསམ་གཏན་གསོལ་སྟེགས་ཟེར་གོ་ནོ། བསམ་གཏན་གྱི་ཚུགས་ཀ་བཅོས་མ་དེ་ཉེ་བར་བཟུང་ནས་སུ་ལ་སེམས་པར་བྱེད་དེ་ཟེར་བཞག་ག། སུ་ལ་སེམས་པར་བྱེད། སུ་ལ་སེམས་པར་བྱེད་ཟེར་ནོ་གི་ནང་དོན་ཆི་ཟིག་རེད་ཟེར་ན། ཁྱེད་ཁོག་པ་ཆི་ཟིག་དྲན་གི་ཡོད་འདུག་ཤེས་ནི་མ་རེད་ཟེར་ནོ་དེའི་ནང་དོན་རེད། ཞིག་ཁ་ཐུག་བཤད་ན། ཁྱེད་ཁོག་པ་ཆི་ཟིག་དྲན་གི་ཡོད་འདུག་ཤེས་ནི་མ་རེད། ད་ཁྱེད་གྲགས་འཛིན་མ་དྲན་གོ་ན་ར་ཐང་། ཡང་ན་གྲགས་འཛིན་མ་མ་ཡིན་པ་གི་ཞི་མོ་གཞན་པ་ཟིག་ཁྱེད་དྲན་ད་ན་ར་ཐང་། ཁོང་ཆོ་ངན་ཚོ་ནི་ཁྱེད་ཚུགས་ཀ་དེ་མོ་དོ་གོ་གི། ཁོ་བསམ་གཏན་ལ་ཞུགས་ད་ཡོད། སེམས་བརྟན་མོ་ཡེད་ད་ཡོད་ཟེར་ནས་དུག་ཟེར་ཡོད་གི་ར། ཁྱེད་ཁོག་པ། ཁྱེད་སེམས་མ། ད་བཙུན་མོ་གྲགས་འཛིན་མ། ཡང་ན་གྲགས་འཛིན་མ་མ་ཡིན་པ་གི་བུད་མེད་གཞན་པ་ཟིག་ཁྱེད་དྲན་གི་ཡོད་ན་ཐང་ཟེར་ནོ་དེ། ད་དེ་བཤད་གོ་ནི་རེད། ཁ་དེ་འཁང་ར་གི་ཚིག་བཤད་གོ་ནི་རེད། ད་གི་ཚིག་འདི་སྐད་ཅིག་མིག་ཕྱེ་ཟེར་ནོ་འདི་སྐྱུར་ར་ཐོངས་ཨ། སྐད་ཅིག་མིག་ཕྱེ། སྐད་ཅིག་མིག་ཕྱེ་སྐྱུར་ར་ཐོངས་ཨ། ད་སྐྱོབ་པ་ཡིན་ཡང་ལུས་མེད་མདའི་ཟུར། མ་མདའ་ས་བཞག་མདའ། མདའ་གི་ཟུར་བ། སྐྱེ་བོ་འདི་དག་སྲུང་བ་མིན་ལ་སྟེ་དེ་ཟེར་བཞག་ག། འདི་གི་ནང་དོན་ཆི་རེད་ཟེར་ན། ད་ཁྱེད་ཁོང་ཆོ་རེ་བ་ཡིན་ན་ཁྱེད་གཉིས་ཀྱི་ལྟ་རྒྱུ་དེ་རེད། རེད་ལ་ཟེར། གཉིས་ཀྱི་ལྟ་རྒྱུ་དེ་ད་ཁོ་གི་བསམ་གཏན་དེ་འཆུག་རྒྱུ་གི་མགོ་རེད་མོ། ཁྱེད་གཉིས་ཀྱི་ཁོང་ཆོ་ཞིག་བལྟས། ཁྱེད་ཡུན་རིང་ཟིག་ལྟ་མི་དགོས་ཟེར་ནི་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་བཤད་གོ་ནི་རེད། འདི་སྟོན་པ་བདུད་ཀྱི་བུ་མོ་དེ་དག་གིས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་བཤད་ནོ་གི་སྐད་ཆ་རེད། ད་ཁྱེད་བསམ་གཏན་དེ། བསམ་གཏན་བཅོས་མ་དེ་ཚུགས་ཀ་བཅོས་ད། ཁྱེད་སེམས་མ་ཆི་ཟིག་དྲན་གི་ཡོད་འདུག་ཤེས་ནི་མ་རེད། བཙུན་མོ་གྲགས་འཛིན་མ་དྲན་གོ་ནི་ན་ཞི་མོ་གཞན་པ་ཟིག་དྲན་ན་ཅིག་དྲན་གི་ཡོད་ནི་རེད། ད་ཁྱེད་སེམས་མ། དེ་གི་ད་ཁྱེད་དེ་ཡུན་རིང་ང་ཟིག་ག་ཁོང་ཆོ་ཅིག་མི་ལྟ་ན་ལ་སྐད་ཅིག་ག་མིག་ཕྱེ་ཡ་ཟེར་ནས། སྟབས་ཅིག་ག་ཁྱེད་ཅིག་མིག་ཅིག་ཕྱེ་ཡ། ད་ཁོ་གི་ཁོང་ཆོ་ཅིག་བལྟས་ར། ཁོང་ཆོ་མཚོན་གྱི་ན་འདི་ག་ར་ང་ཞིག་གི་ཁོ་གི་མདའ་གི་རྒྱབ་བ་སྡུག་བསྔལ་གི་ད་ལུས་ཡོངས་སུ་རྫོགས་པ་ཡིན་གྱི་ན། ད་སྡུག་བསྔལ་གི་གཟིར་ཁོང་ཆོས་བ་གི་ཡོད་ནི་མ་རེད། ཁྱོད་མྱིང་ང་འཇིག་རྟེན་སྐྱོབ་པ་ཟེར་ནི་མིན་ནི། ཐམས་ཅད་སྐྱོབ་པ་ཟེར་ནི་མིན་ནི། ན་ཁྱེད་ཁོང་ཆོ་ཆི་ཟིག་ག་མི་སྐྱོབ་ནི། ད་དེ་རེད་ཡ། ཁི་ཆོ་ཆི་ག་སྐྱོབ་གོ་ནི་རེད་ཟེར་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསམ་གཏན་དེ་ཆོ་ཁི་ཆོ་འདོད་ཆགས་ཀྱི་ཡུལ་དེ་བཀང་བཏང་ན། ད་ཁི་ཆོ་དེ་ག་སྐྱོབ་པ་དེ་དེ་ག་ཁོང་ཆོ་དེ་ག་སྐྱོབ་ཟེར་གོ་ནི་རེད་མོ། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ག་སྐྱོབ་ནི་མ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཆི་ག་སྐྱོབ་ཀྱི་ཟེར་གོ་ན། ཁྱི་ཆོ་འདོད་ཆགས་རྩ་བ་ནས་བཅོམ་སྟེ་ད་ཁྱི་ཆོ་སྐྱོབ་ཀྱི་དེ་ཟེར་གོ་ནི་རེད། ད་ ད་ཁི་གི་འདིར་འཁང་ར་གི་ཚིག་ཆེ་ཁོ་ན་ཁོང་ཆོ་འདི་མོ་བ་གི་འདོད་ཆགས་གི་ཟེར་ཁོང་ཆོ་བ་གི་མེད་གི། ད་ཅིག་ཨ་ཟོ་བཤད་ཀྱི་ན་ལ་ཆི་ཨ་སྡུག་སྡུག་གི་སྐད་ཆ་བཤད་གོ་ནི་རེད་མོ། ད་ཁོང་ཆོ་འདོད་ཆགས་གི་མོ་བ་གི་ད་འདི་ཟེར་བ་གི་མེད་གི། དེ་ཁྱོད་མི་སྐྱོ་ནས་ད་ཁོང་ཆོ་ཆི་སྐྱོ་སྐྱོ་བ་དང་ཁྱོད་མྱིང་ང་སྐྱོབ་པ་ཟེར་ནི་མིན་ནས། ཁྱེད་ན་ཆི་ཟིག་ར་སྐྱོབ་དགོས་གི་པས། འཇིག་རྟེན་ན་ཐམས་ཅད་སྐྱོབ་དགོས་གི་མོ། འཇིག་རྟེན་སྐྱོབ་པ་ཟེར་ནི་རེད་མོ། ཁྱེད་གི་མྱིང་ང་ཁྱེད་གི་མཚན་ན་དེ་ཟེར་ནི་རེད་མོ། དེ་གི་ད་ཁོང་ཆོ་ཆི་སྐྱོ་ཟེར། སྐྱོ་སྐྱོ་ཟེར། བདག་ཅག་སྲུང་བའམ་སྐྱོབ་པ་མིན་པ་འདི་ལ་ལྟོས་ཟེར་ནི་རེད། སྐྱོབ་དགོས་ནི་རེད། ཁྱེད་ཁོང་ཆོ་མི་སྐྱོབ་ག་ཟེར་ནི། མི་སྟོན་མི་སྐྱོབ་ནོ་གི་ད་ཁྱེད་འདི་ཞིག་ལྟོས་ཟེར་ནི། ད་ད་གི་གོང་གི་ཚིག་སྐད་ཅིག་མིག་ཕྱེ་ཟེར་ནོ་ད་དེ་རེད་ཡ། སྐད་ཅིག་ག་མིག་ཕྱེ་ཡ་ད་ཁོང་ཆོ་ཞིག་ལྟོས་ཟེར་ནོ། དེ་ཚིག་དེ་མར་ལེན་དགོས་ནི་རེད། ཚིག་དེ་མར་ལེན་མ་འདྲེས་ན་འདྲེས་ས་མི་འཇུག་གི། སྐད་ཅིག་ལ་ད་མིག་སྐད་ཅིག་ལ་ད་མིག་ཕྱེ་ནས་ད་ཁོང་ཆོ་ཞིག་ལྟོས་ཟེར། དེ་ད་ད་མིག་ཕྱེ་ར་ཁོང་ཆོ་ཞིག་ལྟོས་ར་དེ་ཟེར་ནི་རེད། ད་ཁྱོད་སྙིང་རྗེ་དང་ལྡན་པ་རྫུན་ཡིན་ཏེ་དེ་ཟེར་ནི་རེད། ཁྱོད་སྙིང་རྗེ་དང་ལྡན་པ་རྫུན་ཏེ། ད་ཚིག་རྐང་གསུམ་པ་མོ་གི་སྙིང་རྗེ་ལྡན་པ་རྫུན་ཏེ་ཟེར་གོ་ནོ་དེ་རེད། ཁྱོད་ལ་སྙིང་རྗེ་ཡོད་གི་ཟེར་ནས་སེམས་ཅན་ཐམས་ཅད་གི་ད་འགྲོ་བ་རིགས་དྲུག་གི་ཁྱོད་སྙིང་རྗེ་གི་བདག་པོ་རེད་ཟེར་ནས་བཤད་གི་ཡོད་ནོ་དེ། ཁྱོད་སྙིང་རྗེ་གི་བདག་པོ་རེད་ཟེར་གོ་ནོ། ཁྱོད་སྙིང་རྗེ་ཆེན་པོ་ཡོད་གི་ཟེར་གོ་ནོ། ད་ཁྱོད་བ་གི་གང་ཟག་ཟིག་དཀའ་ཁག་གང་དང་གང་ཟིག་ལ་ཐུག་ན་ཁྱེད་གི་ཡིན་གྱི་ན་ད་གི་ད་ཁྱོད་བྱང་ཆུབ་སེམས་དཔའ་རེད། དེ་ན་ཁྱེད་ཀྱི་རང་གི་ལུས་དང་སྲོག་ཐམས་ཅད་བཏང་ནས་སྐྱོབ་གི་ཡོད་གི་ཟེར་ནོ། སྐྱེ་རབས་སྔ་མ་སྔ་མ་ལ་དེ་ག་སྐྱབས་ཡོང་བ་ཟེར་ནོ་དེ་ཚང་མ་ཤོབ་རེད་ཟེར། ད་གི་ཤེས་པ་གི་ད་སྐད་ཆ་གི་ད་དེ་ག་བཤད་གོ་ནི་རེད། ཤོབ་རེད་ཟེར། ཁྱོད་ལས་གཞན་པའི་བརྩེ་མེད་ཀྱི་སྐྱེས་བུ་སུ་ཞིག་ཡོད་ཟེར། ཁྱོད་འདྲ་མ་མྱི་བ་གི་གཞུང་གི་ཆི་ཟེར་གོ་ནི་རེད། ཨ་ཤེས་སྐད་ཆ་གི་བཤད་ན་ད་སྙིང་རྗེ་མེད་ནི། ཁྱོད་འདྲ་མ་སྙིང་རྗེ་མེད་ནི་མྱི་དེ་མོ་ཟིག་ད་གཞུང་གི་འཇིག་རྟེན་ཁ་ན་ཡོད་ཀྱི་མ་རེད་ཟེར། ཟེར་ནས་ད་སྐད་ཆ་དེ་བཤད་གོ་ནི་རེད། བརྩེ་མེད་སྐྱེས་བུ་སུ་ཞིག་ཡོད་ཟེར། ད་འདི་ད་བདུད་ཀྱི་བུ་མོ་དག་གི་ད་བྱང་ཆུབ་སེམས་དཔའ་ལ་ཕྲག་དོག་གི་བརྗོད་ནོ་གི་སྐད་ཆ་རེད། སྐད་ཆ་རེད། ད་སྐད་ཆ་རེད། ད་དེ་གི་བསམ་གཏན་དེ་ལ་གཡོ་བ་མེད་པར་གཞོལ་བའི་ད་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་འདི་གིས་ཁྱེད་ཅག་སྲུང་བར་གྱུར་ཅིག་ཟེར་ནས། ད་གཞི་ག་རྩོམ་པ་པོ་གི་སྐད་ཆ་རེད་ལ། རྩོམ་པ་པོ་གི་སྐད་ཆ་རེད། ཁྱེད་ཅག་སྲུང་བར་གྱུར་ཅིག་དེ་གི་བསམ་གཏན་ལ་གཡོ་བ་མེད་པར་གཞོལ་བའི་ད་རྒྱལ་བུ་ཁྱོད་ཀྱིས་སེམས་ཅན་ཐམས་ཅད་སྲུང་བར་གྱུར་ཅིག་ཁྱེད་ཐམས་ཅད་སྲུང་བར་གྱུར་ཅིག་ཟེར་གོ་ནོ། ཁྱེད་ཅག་སྲུང་བར་གྱུར་ཅིག་ཟེར་གོ་ནོ་དེ་རྩོམ་པ་པོ་གི་སྐད་ཆ་རེད། འདི་ད་ཆི་ག་བསྟོད་པ་འདི་བསྟོད་པ་གི་འཇུག་གི་ཨ་ན་ཁྱོད་སྐྱོབ་པ་ཡིན་ཡང་ད་འདིར་ཏིག་ཟིག་ཡོད་གི་མོ། འདི་ཏིག་ཟིག་ཡོད་ཀ། སྙིང་རྗེ་ལྡན་པ་རྫུན་རེད་ཟེར། སྐྱོབ་པ་པོ་ཡིན་རུང་ཟེར་གོ་ནོ་རྫུན་རེད་ཟེར། ཁྱོད་བརྩེ་མེད་ཀྱི་སྐྱེས་བུ། འཇིག་རྟེན་ན་སྙིང་རྗེ་ཆེས་སྙིང་རྗེ་མེད་ནོ། ཆེས་བརྩེ་བ་མེད་ནོ་ད་ཁྱོད་རེད་ཟེར་ནས། ད་དེ་མོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཙིག་སྐྱོན་ཆ་ཟིག་འདྲ་མ་ཟིག་བཤད་བཞག་པ། སྐྱོན་ཆ་ཟིག་འདྲ་མ་ཟིག་བཤད་བཞག་པ། དེ་མོ་ནང་གི་ད་བྱང་ཆུབ་ལ་འདི་ཕྲག་དོག་གི་རྒྱལ་བའི་ཁྱེད་ལ་སོང་ཟེར་ནས། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཕྲག་དོག་གི་སྐད་ཆ་འཁང་ཚིག་དེ་མོ་འཁང་ར་གི་ཚིག་དེ་མོ་སྨྲས་ནི་རེད། དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ལ་དེ་གི་ཁྱེད་རྣམས་ལ་སྲུང་བར་གྱུར་ཅིག་ཡོད་དེ། འདི་གི་བསྟོད་པ་གི་འཇུག་ནི་རེད་ཟེར་ན། འདི་བསྟོད་པ་གི་འཇུག་ནི་རེད། ཚིག་གི་ངོ་གདོང་ནི་བསྟོད་པ་གི་འཇུག་གི་མེད་ནི་ཟིག་ར། དོན་གྱིས་ད་ཟུར་གི་ཁི་བསྟོད་པ་གི་སོང་དང་ཅི། ད་མཁས་དབང་དགེ་འདུན་ཆོས་འཕེལ་གི་འདི་གན་གི་དེ་ར་གཉིས་ཀ་ད་གཅིག་ར་གཅིག་རེད། སྐད་ཆ་བཤད་ཕྱོགས་ན་མོ་ད་གཅིག་རེད། ཀླུ་སྒྲུབ་དགོངས་རྒྱན་གི་མགོ་གི་མཆོད་བརྗོད་དེ་ར་གཉིས་ཀ་ད་གཅིག་ར་གཅིག་རེད། འོ་དེ་ར་གཉིས་ཀ་ད་གཅིག་ར་གཅིག་རེད། འཇིག་རྟེན་སྐྱོབ་པའི་གྲོགས་སུ་བློ་ལྡན་སུ་ཡིས་བཀུར་ད་ཟེར་ཞོག་ག་གཅིག་ཀ་ར་ཁྱོད་འཇིག་རྟེན་སྐྱོབ་པ་ཟེར་ནས་ཁྱོད་བཀུར་ནི་མ་རེད་ཟེར་ནས་ཤི་ལ་ད་བསྟོད་པ་ཡེད་དགོས་ནི་རེད། ད་འདི་བསྟོད་པ་འདི་ཆི་རེད་ཟེར་ན། ཅིག་གན་ད་གཉིས་ཀ་ད་གཅིག་གི་ཡ། བུད་མེད་དེ་དག་གི་འཁང་ཚིག་དེ་དག་དེ་ཤིན་ཏུ་སྟོབས་དང་ལྡན་པ་རེད། ཡིན་ནའང་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལ་ད་ཅིག་ཆི་ཟེར་གོ་ནི་རེད། དེ་དེ་མོ་གི་བསླུ་བྲིད་བཏང་ན་ར་ད་མི་བ་ནོ། ད་འདི་སྙན་ངག་མེ་ལོང་གི་ནང་ན་རྒྱན་གྱི་ནང་ན་དེ་མོ་ཡོད་ནི་རེད། ད་གཞུང་གི་རྒྱལ་བོའི་བསྟོད་པ་ཡེད་ཀྱི་ཟེར། ད་རྒྱལ་བོའི་བསྟོད་པ་ཚིག་གཅིག་ར་མ་ཡེད་ལ་དེ་དང་དགྲ་བོའི་བསྟོད་པ་ཡེད་ལ། དེ་ཡོད་ལ་ཟེར། འོ་ལེ། དགྲ་བོའི་བསྟོད་པ་ཡེ། ད་དགྲ་བོ་ད་རྩ་ཡེ་ནོ་བྱེད་བྱེད་དང་སྔ་མ་ཁྱོད་དགྲ་བོ་དེ་ལས་རྒྱལ་བར་གྱུར་པ་རེད་ཟེར་ནོ་ཚིག་དེ་ཁེར་མོ་གི་ད་ཁི་ད་བསྟོད་པ་ཆེན་པོ་ཡེད་དང་ནི་ར། མྱི་ཟིག་ག་གཉིས་ཡོད་ཀྱི་ན་ངས་བསྟོད་པ་ཡེད་ཀྱི་ན། ད་དེ་དཔའ་བོ་ཟིག་གི་སྐད་ཆ་བཤད་ནི་ཟིག་ཡིན་གྱི་ན། ད་ཁི་ག་ད་ཨོ་ད་དེ་དཔའ་བོ་ཟིག་ཡིན་དང་ནོ། ད་དང་མ་ཟིག་ག་ཁོ་གཉིས་སོང་གཅིག་ཡེད་ལ་གཉིས་ཡེད་ལ་ཟིག་ལ་ད་ཁི་ག་གཏམ་རྒྱུད་བཤད། ད་དེ་ཤེད་ཆེ་ནོ། ད་དེ་དཔའ་བོ་ཡིན་ནོ། དེ་སྤྱང་གྲུང་འཛོམས་ནོ། ད་དེ་ག་བཤད་བཤད་ད་དེ་ཚོ་ད་བྱུང་འགྲན་ཟླ་ཟིག་མེད་ཟེར་ཟེར་དང་བཤད་བཤད་བཤད་དང་ད་ཚང་མ་ཡ་མཚན་ནས་ད་ཁྲི་ད་རི་དྲ་ད་དེ་ཁི་ག་གཅིག་ཐུག་ཁྱེར་སོང་ད། ཁི་ག་མ་བ་ད་ཡང་ཁི་ར། དེ་ཟིན་ན་ད་འདི་ད་བསྟོད་པ་ཆེན་པོ་ཡེད་ཞོག་མ་རེད་ལ་ཟེར། འོ་ད་དེ་རེད། བདུད་ཀྱི་བུ་མོ་དེ་དག་གི་ ད་དཔེ་ལེན་རྒྱུ་ན་སྐད་ཆ་འདི་སྟོབས་དང་ལྡན་པ་རེད། བདུད་ཀྱི་བུ་མོ་དེ་དག་གི་བྱེད་ལས་དེ་སྟོབས་དང་ལྡན་པ་རེད། དེ་སྟོབས་དང་ལྡན་པ་ཡིན་ཀྱང་ད་བྱང་ཆུབ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་བདུད་མོ་རིགས་ཀྱི་ཕྲག་དོག་ཆི་ག་ཡིན་ན་ར་མ་བ་ཟིག་ཟེར་ནོ་དེ་ཁ་གི་ད། ཆི་ག་ཡིན་ན་ར་མ་བ་ཟིག་ཟེར་ནོ་དེ་ཁ་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ད་བསྟོད་པ་ཆེན་པོ་ཡོད་ནི་རེད། བསྟོད་པ་ཆེན་པོ་ཡོད་དེ་དང་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་གི་ད་ཁྱེད་ཅག་སྲུང་བར་གྱུར་ཅིག་ཟེར་ནས་ད་འདི་གི་ཁྱེད་ཅག་སྲུང་བར་གྱུར་ཅིག་ཟེར་ནོ་འདི་ད། འདི་སྲུང་བར་གྱུར་ཅིག་སྲུང་སྲུང་ཟེར་གོ་ནོ་འདི་ཚང་མ་མཆོད་བརྗོད་ར་ཡིན་ན་ཤིས་བརྗོད་ར་ཡིན་ནི་རེད་ཡ། ཤིས་བརྗོད་ར་ཡིན་ནི་རེད། མཆོད་བརྗོད་ར་ཡིན་ནི་རེད། མཆོད་བརྗོད་ར་ཤིས་བརྗོད་གཉིས་ཀ་འདྲེས་མ་ལས་ཡོང་ནི་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པར་བརྗོད། ཁྱེད་ཅག་ལ་ཡིན་གྱི་ན་ད་གི་ད་ཤིས་པ་བརྗོད་པ། ད་དེ་རེད། ཁྱེད་ཅག་ཟེར་གོ་ནོ་འདི་ར་ད་ཅི་ཀློག་པ་པོ་ཟེར་ལ་དེ་གི་གོ་བླངས་བཏང་ན་ཆོག་གོ། ཀློག་པ་པོ་ཁྱེད་ཅག་སྲུང་བར་གྱུར་ཅིག་ད་དེ་རེད་མོ། དེས་ན་ད་ཁམས་གསུམ་གྱི་འགྲོ་བ་སེམས་ཅན་ཐམས་ཅད་ཁྱེད་ཅག་ཐམས་ཅད་སྲུང་བར་གྱུར་ཅིག་ཟེར་ན་ལ་ཆོག་ནི་རེད། ད་ཕྱི་འདིར་ཐད་ཀར་གོ་བླངས་ན་ད་ཀློག་པ་པོ་ཁྱེད་ཅག་སྲུང་བར་གྱུར་ཅིག་ཟེར་ན་ར་ཆོག་ནི་རེད། ད་ཤིས་བརྗོད་རེད། ཤིས་པ་བརྗོད་པ་ཡ། ད་ནི་མ་ཟིག་ཙིག་ཟིག་